སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བཤེས་གཉེན་བསྟེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བཤེས་གཉེན་བསྟེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བཤེས་གཉེན་བསྟེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ལགས་སོ། ད་གང་གསན་པར་བྱ་བ་དམ་པའི་ཆོས་ད་རྒྱལ་བ་ཐམས་ཅད་མཁྱེན་པའི་ནི་ཞལ་གསུང་དྲི་མ་མེད་པ་ད་བསྐྱེད་རིམ་གྱི་བླ་མའི་རྣལ་འབྱོར། འོ་དེ་ནི་ཁྲིད་བརྗོད་བྱེད། ནི་དེ་ཡི་ད་ཚིག་དོན་ངོ་སྤྲོད་ཀྱི་ཁྲིད་བཤད། འོ་ད་དེ་འདིའི་ཐོག་ནས་ནི་ཁྲིད་རྒྱུན་གྱི་ཕུལ། འོ་ད་དེ་འདྲ་རེད། ད་ནི་གཙོ་བོ་ད་ཆོས་གསན་པའི་ཀུན་སློང་དེ་ཚོ་ད་ལྟ་ཡག་པོ་ཅིག་གསལ་བཏབ་ནས་གསན་དགོས་རེད། ད་ག་དུས་ཡིན་ན། གཙོ་བོ་ཀུན་སློང་ད་ཡག་ཤོས་ཡག་ཤོས་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ་པ་ཞིག་འོ་ད་དེའི་ཀུན་སློང་དེ་ཡོད་པ་ཡིན་ན། ནི་ཆོས་ག་འདྲ་ཅིག་ཉན་པ་ཡིན་ན་ཡང་ད་ཕན་ཡོན་དཔག་ཏུ་མེད་པ་ཅིག་ཐོབ་ཀྱི་རེད་བ། འོ་དེ་ཡིན་དུས་ནི་ཀུན་སློང་དེ་ཡིན་དེ་ཡག་པོ་གསལ་བཏབ། འོ་ཡ། ད་དེ་ནི་ད་འདི་བླ་མའི་རྣལ་འབྱོར་གྱི་ད་འགྲེལ་བ་འདི་ནི་ག་རེ་ཟེར་ན། ཅིག་ཚིག་མཁྲེགས་པོ་འདྲ་བོ་དེ་འདྲའི་གང་མེད་ནོ། ད་ཚིག་གོ་བདེ་བོ་ཅིག་ང་རང་ཚོ་སྐྱ་སེར་མཆོག་དམན་གང་གི་ཏིག་ཏིག་ཙི་ཅིག་ཚིག་དོན་ངོ་སྤྲོད་ཟེར་ནི་མི་འདུག་ད་ཅིག་ཚིག་བླ་མའི་རྣལ་འབྱོར་གྱི་དོན་དག་གོ་ཡ་ལ་ནི་དམིགས་བྱས་ནི་ཏིག་ཙི་ཁ་གསལ་པོ་འདྲ་བོ་ཅིག་མར་ཅིག་བཀོད་བྱས་པ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་འདི་ལ་དམིགས་བསལ་གྱི་འགྲེལ་བཤད་མང་པོ་ཞུ་མི་དགོས་བྱས། ནི་ངས་མ་ད། དམ། མ་ཀློག་གི་ལུགས་ཡས་ནི་ཏིག་ཏིག་ཚིག་དོན་ངོ་སྤྲོད་ངོ་བྱེད་ཀྱི་བྱེད་ཀྱི་བྱེད། སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་རྗེ་བཙུན་པདྨ་དཀར་པོའི་འཛུམ་མདངས་ཞེས་བྱ་བ་བཞུགས་སོ། ད་དེ་མཚན་འདི་དེ། ད་ཐོག་མར་མཆོད་བརྗོད་དེ། ན་མོ་གུ་རུ་ཨཱརྱ་ལོ་ཀེ་ཤྭ་ར་ཡེ་ཟེར། ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། རབ་འབྱམས་རྒྱལ་བའི་མཁྱེན་བརྩེ་ཆུ་ཀླུང་འབུམ། གང་ཐུགས་རྒྱ་མཚོ་གཅིག་ཏུ་འཁྱིལ་བ་ལས། སྣ་ཚོགས་འགྲོ་བའི་དད་དམ་རླུང་ཤུགས་ཀྱིས། བསྐྱོད་པའི་སྤྲུལ་བསྒྱུར་རླབས་ཕྲེང་ཅི་ཡང་གཡོ་ཟེར། ད་སྐྱབས་མགོན་ཐམས་ཅད་མཁྱེན་པ་ལྟ་བུ་ཆ་བཞག་ན་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་རེད་བ། འཕགས་པ་སྤྱན་རས་གཟིགས་དེ་རབ་འབྱམས་རྒྱལ་བའི་མཁྱེན་བརྩེ། མཁྱེན་པ་དང་བརྩེ་བ་ལྷག་པར་དུ་བརྩེ་བ་མ་ལུས་པ་གཅིག་ཏུ་འདུས་པའི་བདག་ཉིད། འོ་དེ་འདྲ་ཅིག་རེད་བ། ག་རེ་ཟེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་དེ། ཨ་ནི་ག་རེ་ཟེར་ན་ཆུ་ཕྲན་གང་འདུས་ཏེ་ཟེར་དེ་རེད་བ། འོ་འདུག་ཟེར་བྱས། ད་དེ་ནང་ནས་མཐའ་ཡི་རྒྱ་མཚོ་ཆེན་པོ་གཞིར་བྱས་ནས་དེ་ནས་ནི་རྦ་རླབས་འཁྲུག་པ་ཅིག་ཡོད་རེད་བ། རྦ་རླབས་འཁྲུག་པའི་དེ་ལ་རྐྱེན་ག་རེ་དགོས་རེད་ཟེར་ན། རླུང་དགོས་ཀྱི་རེད་བ། དེ་ནང་བཞིན་འཕགས་པ་ཐུགས་རྗེ་ཆེན་པོ་བརྩེ་བའི་རྒྱ་མཚོ་ཆེན་པོ་འདྲ་བོ་ཅིག་རེད། དེ་ཡིན་ན་ཡང་ང་རང་ཚོ་ལ་ཅིག་གདུལ་བྱ་སེམས་ཅན་དེ་ཚོ་གི་ལས་དང་སྨོན་ལམ་འོ་དེ་འདྲས་ཀྱི་མཐུ་ལ་བརྟེན་ནས་ནི་བླ་མའི་གཟུགས་སུ་བཞག་དགོས་ཀྱི་རེད་བ། འོ་དེ་ཡིན་ཙང་རྒྱ་མཚོ་ཆེན་པོའི་རླབས་གཡོ་བ་ལ་ནི་རླུང་གི་ཤུགས་དགོས་རེད། དེ་ནང་བཞིན་ནི་ལྷག་པའི་ལྷ་དེ་ཚོ་ཚོས་མིའི་རྣམ་པ་ལ་བྱོན་པ་ལ་ང་རང་ཚོ་ལས་དང་སྐལ་བ་སྨོན་ལམ་དགོས་ཀྱི་རེད་བ། དེ་རེད། དེ་ཡིན་ཙང་རླབས་ཕྲེང་ཅི་ཡང་གཡོ་ཟེར། ལྷག་པར་ཉམ་ཐག་གངས་ཅན་སྐྱེ་དགུ་རྣམས། མི་བཟད་སྡུག་གིས་མནར་བའི་ལྔ་བདོ་འདིར། མདུན་གྱི་འཁར་བ་རྒྱབ་ཀྱི་རྟེན་ཕུར་དུ་མཛད་པའི་བཀའ་དྲིན་འདི་ནི་གང་གིས་གཞལ། དངོས་གནས་རེད། ད་ང་ཚོ་སྤྱིར་བཏང་དུས་ཚོད་སྙིགས་མ་ལྔ་དེ་ནང་ནས་ད་ང་ཚོ་བོད་གངས་ཅན་གྱི་སྣོད་བཅུད་ཨ་ནི་དགེ་མཚན་དང་བཅས་པ་དཔེ་ཆ་རྐྱེན་སྡུག་པོ་ཞེ་པོ་ཅིག་བྱུང་ན། དེ་ནི་དེ་ནང་ནས་ད་ཅིག་མི་ཉུང་ཤས་ཅིག་ད་འདི་རྒྱ་གར་འཕགས་པའི་ཡུལ་ལ་འབྱོར་བ་རེད་བ། འོ་དེ་འདྲས་ཅིག་རེད། ཡིན་ན་དེ་ནས་དངོས་གནས་ད་མདོར་ན་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ད་ང་ཚོ་དཔེ་བོད་ཀྱི་སྣོད་བཅུད་ཆགས་པ་ནས་བཟུང་སྟེ་ད་ལྟ་འདི་ནང་བཞིན་གྱི་ང་ཚོ་བོད་མི་དེ་གའི་ཡུལ་ལུང་པ་ག་ས་ག་ལ་སྲན་མ་གཏོར་བ་ནང་བཞིན་ཁ་འཐོར་ནས་འཁྱམས་འགྲོ་བ་ཅིག་བྱུང་ཡོད་མ་རེད་བ། ཆོས་སྲིད་དགེ་མཚན་གང་ག་ཉམས་ཆག་ཆེན་པོ་འདི་འདྲ་ཅིག་བྱུང་མྱོང་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡང་ད་དེ་འདྲ་ཡོང་ཡ་ཟེར་གལ་ཡོད་མ་རེད་བ། དེ་འདྲ་གི་གནས་སྟངས་སྡུག་ཅག་ཅིག་བྱུང་བ་རེད་དེ། ཡིན་ན་ཡང་ཅིག་དངོས་གནས། དུས་ཚོད་སྙིགས་མ་ལྔ་བདོ་དེ་འདྲའི་སྡུག་པོ་ཅིག་རེད། དེ་ཡིན་ན་དེའི་སྐབས་ལ་ཡང་སོ་སོ་ལས་དང་སྨོན་ལམ་གྱིས་ནི་དཔེ་མདུན་གྱི་འཁར་བ་རྒྱབ་ཀྱི་རྟེན་ཕུར་དུ་མཛད་མཁན་མཛད་པ་ཐམས་ཅད་མཁྱེན་པ་འདི་རིགས་ཀྱིས་ཕེབས་བསྡད་པ་དེ་ང་རང་ཚོ་བཀའ་དྲིན་ངོ་ཤེས་དགོས་རེད་བ། བཀའ་དྲིན་འདི་ནི་གང་གིས་གཞལ་བར་ནུས། ཞབས་སྙན་པད་དཀར་འཛིན་པ་ལྷག་པའི་ལྷ། ངུར་སྨྲིག་ཟོལ་གྱིས་མཚོན་པའི་སྟོན་པ་ཁྱེད། བསྟན་འཛིན་རྒྱ་མཚོའི་གཙུག་རྒྱན་བླ་མ་ལ། སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས། འོ་དེ་ཟེར་ད་དེ་ཐོག་མ་མཆོད་བརྗོད་དེ། གང་གིས་གསང་གསུམ་གདོད་ནས་སྙིང་རྗེ་ལས། སྐུ་གསུང་ཐུགས་དང་དབྱེར་མེད་ཉིད་གྱུར་ཀྱང་། སོ་སོར་འཁྲུལ་བའི་རང་སྣང་མ་དག་པར། བླ་མ་སངས་རྒྱས་ཉིད་དུ་ཇི་ལྟར་ངེས། ད་ཇི་ལྟར་མེད། རྒྱལ་བ་ཐམས་ཅད་མཁྱེན་པ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་དང་ཨ་ནི་རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་གསང་བ་གསུམ་གྱི་རྣམ་སྤྲུལ་རེད་བ། ཡིན་ན་ཡང་ད་ང་རང་ཚོ་སོ་སོ་གི་འཁྲུལ་བའི་སྣང་བ་འདི་མ་དག་བར་དུ་ལ་བླ་མ་སངས་རྒྱས་ངེས་ཐུབ་མ་རེད། དེ་ཡིན་དུས་སོ་སོ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱངས་ནས་བླ་མ་སངས་རྒྱས་སུ་ལྟ་བས་ཨ་ནི་མན་ངག་དེ་གའི་དེ་ཉམས་སུ་ལེན་ནས་ཨ་ནི་སོ་སོ་ལ་རང་རྒྱུད་ལ་སྦྱར་ནས་ཨ་ནི་བླ་མ་སངས་རྒྱས་སུ་མཐོང་བའི་ངེས་ཤེས་སྐྱེ་བ་ཅིག་བྱེད་དགོས་དགོས་རེད་བ། དེ་ཕྱིར་འདི་ན་བླ་མ་སངས་རྒྱས་རྣམས། ཆོས་སྐུའི་དབྱིངས་སུ་ཀུན་ཀྱང་རོ་མཉམ་པར་བལྟས་པས་མཆོག་ཐུན་དངོས་གྲུབ་འབད་མེད་དུ་འདྲེན་པའི་གདམས་ཟབ་གཏེར་གྱི་ཁ་འབྱེད་བྱ། ད་རྩོམ་པ་དམ་བཅའ་ཡིན་པའི་སྐད་ཆ། ད་དེ་ཡང་སྟོན་པ་བཀའ་དྲིན་ཅན་གྱིས་གདུལ་བྱའི་མོས་ཁམས་སོ་སོར་འཚམས་པའི་མདོ་སྔགས་ཆོས་ཀྱི་བདུད་རྩི་མཐའ་ཡས་པ་གསུངས་པ་ལས། མདོ་ཡི་སྐབས་སུ་བླ་མའི་མཚན་ཉིད་དང་བསྟེན་ཚུལ་རྒྱས་པར་བསྟན་པ་མ་གཏོགས་བླ་མའི་རྣལ་འབྱོར་བསྒོམ་པ་མ་གསུངས་མོད། གསང་སྔགས་སྤྱི་དང་ལྷག་པར་བླ་མེད་དུ་བླ་མའི་རྣལ་འབྱོར་མི་འདྲ་བ་མང་པོ་གསུངས་ཤིང་། དེ་ཡང་བླ་མ་རྡོ་རྗེ་འཆང་གི་ངོ་བོར་བལྟ་དགོས་པ་ཡང་ཡང་བཀའ་སྩལ་བ་ནི། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མ་བསྟེན་ཚུལ་ལེགས་ཉེས་ཀྱི་རྗེས་སུ་འགྲོ་ལྡོག་ངེས་པའི་རྒྱུ་མཚན་གྱིས་ཡིན་ནོ། ད་དེ་ཡང་ནི་བླ་མའི་རྣལ་འབྱོར་གྱི་དགོས་ཆེད་མདོར་བསྡུས་ཀྱི་སྒོ་ནས་བརྡ་སྤྲོད་བཏང་ནས། དེ་ལ་འདིར་རྒྱལ་ཀུན་སྙིང་རྗེའི་རང་གཟུགས་སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་ཀྱིས་བླ་མའི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་པ་མགོན་པོ་གང་ཉིད་ཀྱི་ཞལ་གསུང་དྲི་མ་མེད་པ་བྱིན་རླབས་ཀྱི་ཚན་ཁ་ཅན་འདི་ཉིད་ཀྱི་ཁྲིད་བྱེད་པ་ལ་གཉིས། བླ་མའི་རྣལ་འབྱོར་གལ་ཆེ་བའི་རྒྱུ་མཚན་དང་། བླ་མའི་རྣལ་འབྱོར་དངོས་བཤད་པ་ས་བཅད་གཉིས་རེད། ད་རྩ་བའི་ས་བཅད་གཉིས། ད་བླ་མའི་རྣལ་འབྱོར་གལ་ཆེ་བའི་རྒྱུ་མཚན་དེ་ག་རེ་ཟེར་ན། ད་དང་པོ་ནས་ཟེར། ད་བླ་མའི་རྣལ་འབྱོར་གལ་ཆེ་བའི་རྒྱུ་མཚན་ནི། དེ་ཡང་ནང་པའི་འཇུག་སྒོ་སྐྱབས་འགྲོ་ཟེར། ནང་པ་སངས་རྒྱས་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་མེད་ན་ནང་པ་ལ་ཚུད་མ་རེད། སྐྱབས་འགྲོ་ཡོད་པ་ཡིན་ན་གཞན་གྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ལྷ་ཡི་རྣལ་འབྱོར་དང་རྫིག་པོ་དེ་ཚོ་ཅི་གང་མེད་པ་ཡིན་ན་ཡང་སྐྱབས་འགྲོ་ཡོད་ཙང་ན་ནང་པ་ཚུད་འགྲོ་རེད། འོ་དེ་ཡིན་ཙང་ནང་པའི་འཇུག་སྒོ་སྐྱབས་འགྲོ། ཐར་པའི་འཇུག་སྒོ་ངེས་འབྱུང་། ངེས་འབྱུང་ཅིག་ཡོད་ན་ཐར་པའི་སྒོ་ལ་ཞུགས་ཐུབ་པ་རེད། དེ་མེད་ན་ངེས་འབྱུང་གི་བསམ་པས་མ་ཟིན་ན་ཐར་པའི་དགེ་རྩ་རེག་གི་མ་རེད་བ། ཐར་པ་ཐོབ་ཡག་གི་དགེ་རྩ་རེག་གི་མ་རེད། འོ་དོ། ཐེག་ཆེན་གྱི་འཇུག་སྒོ་དེ་བྱང་ཆུབ་སེམས་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་ཅིག་ཡིན་ན་ཡང་རྒྱལ་བའི་སྲས་ཟེར་བྱང་ཆུབ་སེམས་དཔའ་དེ་འདྲ་གི་མཚན་ཐོབ་འགྲོ་འདུག་དེ་ཡིན་ཙང་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད། ད་སྔགས་ཀྱི་འཇུག་སྒོ་དབང་རེད་བ། སྔགས་ཀྱི་འཇུག་སྒོ་དབང་ཡིན་པ་ལྟར། སྔགས་ཀྱི་སྐབས་འདིར་བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་རེད་ད། དེ་ལྟར་བླ་མའི་རྣལ་འབྱོར་ཉམས་སུ་མ་བླངས་ན་ནི་བྱིན་རླབས་འཇུག་ཐུབ་མི་འདུག་དེ་ཡིན་དུས་ལགས་སོ། བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་ཡིན་པས། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་སློབ་མའི་ཤེས་རྒྱུད་ལ་འཇུག་མིན་ནི་བླ་མ་བསྟེན་ཚུལ་ལེགས་ཉེས་ཁོ་ནའི་རྗེས་སུ་འགྲོ་བར་གསུངས། བླ་མའི་རྣལ་འབྱོར་ཞེས་པ་ཡང་བླ་མ་ཐུན་རེ་རེ་ཙམ་བསྒོམས་ནས་མཚན་སྔགས་བགྲང་བ་ཙམ་ལའང་གོ་རྒྱུ་མིན་པར་ཟེར། འོན་ཏེ་བླ་མའི་རྣལ་འབྱོར་དངོས་གནས་དེ་བཤེས་གཉེན་བསྟེན་ཚུལ་དུ་ཆགས་བསྡད་རེད། སོ་སོ་བླ་མ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་འདྲས་ཅིག་ཡོད་ན་གང་ག་ལ་སྐྱོན་རྟོག་གི་བློ་བཀག་གང་ཐུབ་བྱས། ཡོན་ཏན་གྱི་ངོས་ནས་བལྟ་གང་ཐུབ་བྱས་ཏེ། དེ་འདྲ་བྱས་ཡིན་ན་ཁོ་བླ་མ་ལ་ཁྱད་པར་གང་ཡོད་མ་རེད་བ། བླ་མའི་ངོས་ནས་ཡིན་ན་ཡང་སོ་སོའི་ངོས་ནས་ཨ་ནི་ཅིག་ས་དང་ལམ་གྱི་རྟོགས་པ་དེ་ཚོ་མགྱོགས་མྱུར་དུ་སྐྱེ་ཡ་ལ་དཔེ་རྟེན་འབྲེལ་ཆེན་པོ་འགྲིག་འོང་རེད། འོ་འདུག་སེ་རེད། དེ་ཡིན་ཚེ་བླ་མ་ལ་སྐྱོན་འདོགས་ཀྱི་བློ་བཀག་ཅི་ཐུབ་དང་། ཡོན་ཏན་དང་བཀའ་དྲིན་ཡང་ཡང་བསམ་སྟེ་དད་པ་སྐྱེ་ཅི་ཐུབ་ཀྱིས། བླ་མ་དེ་ཉིད་གཅིག་ཆོག་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་རྒྱུན་དུ་ལྟ་བའི་ཉམས་ལེན་ཞིག་ལ་ཟེར་བས། དེ་ལྟར་བླ་མའི་རྣལ་འབྱོར་ཟེར་ཡ་དེ་མདུན་དུ་བླ་མ་བསྒོམ་པ་ཙམ་དེ་འདྲ་མ་རེད། རེད་བ། ག་དུས་ཡིན་ན་བླ་མ་དེ་སངས་རྒྱས་ཀྱི་འདུ་ཤེས་བཞག་ཅིག་དད་པ་བསྒོམ། སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཅིག་ལྟ་ཐུབ་ན་ཨ་ནི་བླ་མའི་རྣལ་འབྱོར་ཟེར། ཁོ་བླ་མའི་རྣལ་འབྱོར་ཟེར་བ་རྒྱུན་དུ་ཉམས་ལེན་ལ་ཅིག་སེམས་ལ་བླ་མ་ཡི་དམ་གྱིས་བསྒོམ་པ་ཡིན་ན་བླ་མ། ཆོས་སྐྱོང་གཅིག་ལ་འཕྲིན་ལས་བཅོལ་བ་ཡིན་ན་ཆོས་སྐྱོང་ངོ་བོ་བླ་མ། ཨོ་འདུག་སེ་བྱས་ནས་གང་ག་བླ་མ་རང་ལ་ཕར་བསྒྲིལ་ནས། ད་སྤྱིར་བཏང་འདི་འདྲའི་གི་བླ་མའི་རྣལ་འབྱོར་འདི་ཚོ་ང་རང་ཚོ་ད་གཙོ་བོ་མེད་ཉམས་ལེན་བྱེད་མཁན་རེད་བ། དད་པ་གཙོ་བོ་བྱས་ནས་ཉམས་ལེན་འགྲོ་མཁན་ཉམས་ལེན་བྱེད་མཁན་དེ་ཚོ་གི་དབང་དུ་བྱས་ནས་བཤད་བཤད་རེད་བ། དེ་མ་གཏོགས་ད་དེ་དག་གི་ཚན་རིག་དང་ཅོ་ཅོ་ཉོ་ཉོ་མང་པོ་འདུག་བ། དེ་ཚོ་འདྲ་བོ་གཅིག་ད་དེ་འདྲ་ཁ་ཆེ་དེ་གི་གང་ཟག་དེ་འདྲའི་གཅིག་གིས་གཅིག་བལྟས་བསྡད་པས་ན་ཡང་ཁོ་དེ་ཚེ་ཆོས་ཡོང་མཁན་འདྲ་བོ་གཅིག་མཐོང་གི་ཡོད་ཀྱི་མ་རེད། གང་ག་བླ་མ་རྐྱང་རྐྱང་ལ་རག་ལས་བསྡད་མཁན་ཚོ་ནི་ག་རེ་ཡིན་ན་བསམ་བསམ་འདྲ་བོ་གཅིག་ཡོང་གི་ཡོད་ཀྱི་རེད་བ། ཡིན་ན་ང་ཚོ་དེ་འདྲ་མ་རེད་བ། ང་ཚོ་ད་ཁོ་རང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ལ་ཞུགས་ཚར་དུས་མཆོག་དང་ཐུན་མོང་གི་དངོས་གྲུབ་ཅིག་རེ་བ་རྒྱག་དགོས་དུས་ད་བླ་མའི་རྣལ་འབྱོར་འདི་མེད་ག་ད་ཁོ་ལམ་གྱི་སྲོག་འདྲ་བོ་འདི་རེད་བསྡད་པ་རེད་བ། རེད་མ་གཏོགས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ལམ་གྱི་སྲོག་ཡིན་ལབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་དཔེ་བསྐྱེད་རྫོགས་ཀྱི་ཉམས་རྟོགས་དེ་ཚོ་རྒྱུད་འོད་གསལ་དེ་སྒྱུ་ལུས་དེ་ཚོ་རྩ་དང་ཆེན་པོ་རེད་བ། ཡིན་ན་ལམ་གྱི་སྲོག་ལ་འགྲོ་གི་མི་འདུག་དེ་ཡིན་ཙང་ཉམས་ལེན་ཞིག་ལ་ཟེར་བས། སྐྱབས་གནས་ཀུན་འདུས་ཀྱི་ངོ་བོ་རྒྱུན་དུ་ལྟ་བའི་ཉམས་ལེན་ཞིག་ལ་ཟེར་བས། བཤེས་གཉེན་བསྟེན་ཚུལ་ཕར་བཞག་ནས་བླ་མའི་རྣལ་འབྱོར་ཟེར་བ་ལོག་ལོག་པོ་ཞིག་མེད་དེ། རྗེ་ཙོང་ཁ་པའི་ལམ་རིམ་ཆེན་མོར་གོང་དུ་ཟེར་བཤེས་གཉེན་བསྟེན་ཚུལ་རྒྱས་པར་གསུངས་པའི་དོན་བསྡུ་བ་ན་ཟེར་མགོ་མགོ་ལ་དབུ་དབུ་ལ་ཡོད་རེད་བ། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་གདམས་པ་ཡང་སྔར་བཤད་པ་ལྟར་ཟེར་དེའི་གོང་ལ་བླ་མའི་བཤེས་གཉེན་བསྟེན་ཚུལ་དེ་ཚོ་རེད། སྔར་བཤད་པ་ལྟར་གོ་དགོས་ཀྱི་དམིགས་པ་ཐུན་རེ་ཙམ་ལ་སྦྱངས་པས་ནི་གར་ཡང་མི་ཕྱིན་ལ། སྙིང་ཐག་པ་ནས་ཆོས་ཤིག་བྱས་ན་ནི་ལམ་མ་ནོར་བར་ཁྲིད་པའི་བཤེས་གཉེན་དམ་པ་ལ་རྒྱུན་རིང་དུ་བསྟེན་དགོས་ཟེར་བ་དེ། དངོས་གནས་ཀྱི་སོ་སོའི་སྙིང་ཐག་པ་ནས་ཆོས་རྣམ་དག་ཅིག་བྱེད་དགོས་ན་ད་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་མ་བྱས་ན་འགྲོ་ས་མེད་ཟེར། འོ་དེ་གསུངས་དང་ཞུ་དགོས་ཞེས་གསུངས་སོ། དེ་བཞིན་དུ་སྔགས་ཀྱི་སྐབས་སུ་བླ་མའི་རྣལ་འབྱོར་གྱི་གནད་འགག་ངོ་མ་ནི་བླ་མ་དང་འབྲེལ་བའི་དམ་ཚིག་རྣམས་དམིགས་སུ་བཀར་ནས་བསྲུང་བ་འདི་ཁོ་ན་ཡིན་པ་ནི་ཟེར་ཏེ། ད་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་དུས་བཤེས་གཉེན་བསྟེན་ཚུལ་དེ་བྱེད། མདོ་ལ་བླ་མའི་རྣལ་འབྱོར་ཟེར་དུས་བཤེས་གཉེན་བསྟེན་ཚུལ་དེ་རེད་གཙོ་བོ་དེ། སྔགས་ལ་བླ་མའི་རྣལ་འབྱོར་ཟེར་ཡོང་དུས་བླ་མ་མདུན་དུ་བསྒོམ་པ་ཙམ་མ་རེད། བླ་མའི་དམ་ཚིག་བསྲུང་བ་དེ། འོ་འདུག་སེ་རེད། ད་གལ་ཆེ་ཤོས་དེ་སྔགས་ཀྱི་དམ་ཚིག་ཡོད་ན་མེད་ན་ད་བླ་མའི་དམ་ཚིག་དེ་ཆགས་རེད། ཅིག་མཚམས་མེད་ལྔ་ཟེར་ཡ་འདྲ་བོ་ད་དེ་འདྲ་མང་པོ་ཡོད་རེད་བ། སྡིག་པ་སྟོབས་ཆེན་པོ་དེ་ཚོ་སྔགས་ཀྱི་རྩ་ལྟུང་དང་པོ་དང་པོ་ནང་ལ་བཞག་ཡོད་མ་རེད། སྔགས་ཀྱི་ཁོ་དང་པོ་ནས་པའི་དོགས་འདུག་པ་བཀག་མེད་དེ་བླ་མ་ལ་ལྟ་ཚུལ་ཡག་པོ་མ་བྱས་པ་དེ་བཀག་བཞག་དེ་ཡིན་ད་བླ་མ་གཉིས་མེད་དེ་རྩ་ལྟུང་དང་པོ་བཞག་བཞག་རེད་བ། དེ་ཡིན་དུས་འདི་ཁོ་ན་ཡིན་པ་ནི་བྱང་ཆུབ་ཀྱི་སེམས་འདོར་བའི་རྩ་ལྟུང་སོགས་ཉེས་པ་ཤིན་ཏུ་ཆེ་མོད་ཀྱི། དངོས་གནས་ཡིན་ན་དཔེར་ན་མི་དགེ་ག་རེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡིན་ན་བདག་བསྟོད་གཞན་སྨོད་བྱེད་པ་དང་བྱང་ཆུབ་ཀྱི་སེམས་དོར་བ་དེ་ཚོ་རྩ་ལྟུང་ནང་ནས་ཆེ་ཤོས་ཅིག་རེད་བ། སྔགས་ལ་དེ་རྩ་ལྟུང་དང་པོ་བཞག་ཡོད་མ་རེད། བྱང་ཆུབ་སེམས་སྡོམ་དེ། དེ་ཡིན་ཙང་རྩ་ལྟུང་ཉེས་དམིགས་ཤིན་ཏུ་ཆེ་མོད་ཀྱང་དེ་དག་སྐབས་འདིར་རྩ་ལྟུང་དང་པོ་མ་བཞག་པར་བླ་མ་གཉིས་མེད་ཀྱི་རྩ་ལྟུང་འདི་ཕམ་པ་དང་པོར་བཞག་པ་འདི་ཤེས་སོ། ད་དེ་སྔགས་གལ་ཆེ་ཤོས་བླ་མ་རེད་ད། དེས་ན་བླ་མའི་དམ་ཚིག་གཞིར་བཟུང་སྟེ་དམ་སྡོམ་སྲོག་ལྟར་བསྲུང་བ། ད་སྔགས་ཀྱི་སྔོན་འགྲོ་ཟེར་འདི་ཚོ་རེད་བ། བླ་མའི་དམ་ཚིག་གཞིར་བཟུང་སྟེ་དམ་སྡོམ་སྲོག་ལྟར་བསྲུང་བ། བྱང་ཆུབ་ཀྱི་སེམས་བསྒོམ་པ། དབང་རྣམ་དག་ལེན་པ། འོ་དེ་གསུམ་དེ་ད་སྔགས་སྔོན་འགྲོ་ཡོད་ན་མེད་ན་དེ་གསུམ་དེ་ད། དབང་རྣམ་དག་ལེན་པ་གསུམ་སྔགས་ཀྱི་སྔོན་འགྲོ་མཆོག་ཏུ་གསུངས་པས་གནད་འདི་གསུམ་སྔོན་འགྲོ་མཆོག་ཡིན་པ་མ་ཤེས་པར། ཡིག་བརྒྱ་གསོག་པ་དང་བླ་མའི་རྣལ་འབྱོར་ཐུན་རེ་ཙམ་བསྒོམ་པ་ལ་སྔོན་འགྲོ་གསོག་པ་ངོས་འཛིན་པ་ནོར་བ་ཡིན་ཏེ། ང་རང་ཚོ་ད་ནམ་རྒྱུན་སྤྱི་ཚོགས་ནང་ལ་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་དམ་ཚིག་སྡོམ་པ་སྲུང་ཡ་དེ་ཚོ་ལ་ཞེ་དྲག་དོ་སྣང་མ་བྱས་པ་བྱེད་རོགས། དབང་ཞུ་ཡ་དེ་ཚོ་ཞེ་དྲག་དོ་སྣང་མ་བྱས་པ་བྱེད། ད་སྔོན་འགྲོ་གསོག་གི་ཡོད་ཟེར་དུས་ཡིག་བརྒྱ་འདྲ་གསོག་ཨ་ནི་གང་ཟེར། ཕྱག་འདྲ་གསོག་མཎྜལ་འདྲ་གསོག་དེ་གཙོ་བོ་བྱེད་དུས་སུ་འདྲ་འདུག་དེ་འདྲ་ཡིན་ས་མ་རེད་བ། གོང་གི་ཅིག་བྱང་ཆུབ་སེམས་སྒོམ་པ་དང་བླ་མའི་རྣལ་འབྱོར་སྒོམ་པ་བླ་མའི་དམ་ཚིག་སྲུང་བ་དེ་ཚོ་ཡག་པོ་ཅིག་བྱེད་ཤེས་ན་ཨ་ནི་གཞི་ནས་ཁོ་བླ་མའི་དམ་ཚིག་དང་འགལ་བའི་ཉེས་པ་བྱུང་སོང་ན་ལམ་སང་ནས་ཡིག་བརྒྱ་སྒོ་ནས་བཤགས་པ་དང་མཎྜལ་སྒོ་ནས་བཤགས་པ་དེ་ལམ་རང་ཤུགས་ཀྱིས་ཡོང་གི་རེད། སྔོན་འགྲོ་གཞན་དེ་ཚོ། འོ་དེ་མ་ཡིན་པ། ཡིག་བརྒྱ་གསོག་པ་དང་བླ་མའི་རྣལ་འབྱོར་ཐུན་རེ་ཙམ་བསྒོམ་པ་ལ་སྔོན་འགྲོ་གསོག་པ་ངོས་འཛིན་པ་ནོར་བ་ཡིན་ཏེ། རྗེ་ཡི་གསང་འདུས་བསྐྱེད་རིམ་གསུང་རྒྱུན་སྦ་གསལ་བཀའ་བརྒྱུད་པས་བཀོད་པ་ལས་ཟེར། རྗེ་རིན་པོ་ཆེ་གསུང་འབུམ་ནང་ལ་བསྐྱེད་རིམ་གྱི་ཟིན་བྲིས་ཡོད་པ་དེ་ནང་འདི་འདྲ་གསུངས་འདུག། དེ་ལྟར་ན་བྱང་ཆུབ་ཀྱི་སེམས་སྦྱོང་བ། དབང་རྣམ་དག་ལེན་པ། དམ་ཚིག་དང་སྡོམ་པ་ཚུལ་བཞིན་བསྲུང་བ་དང་གསུམ། གསུམ་པོ་ནི་མེད་མི་རུང་གི་སྔོན་འགྲོ་མཆོག་ཡིན་པས། གདམས་ངག་དམ་པ་རྒྱུད་སྡེའི་སྙིང་པོར་གྱུར་པ་ཡིན་པས། གལ་ཆུང་དུ་མ་བཞག་པར་ཐོག་མ་ཉིད་དུ་དེ་གསུམ་ཚགས་སུ་ཚུད་པ་ཞིག་བྱ་དགོས་སོ། སྔོན་འགྲོ་ཡོད་ན་མེད་དེ་ག་རེད། དེ་ལ་ཤུགས་རྒྱག་པ་དང་། བྱ་དགོས་སོ། དེ་དག་ཚིག་ངན་དུ་དོར་ནས་མདུན་དུ་བླ་མ་བསྒོམས་ནས་འོད་ཟེར་སྤྲོ་བསྡུ་བྱེད་པའི་དམིགས་པ་ཐུན་ཐུན་དང་། ཡིག་བརྒྱ་མཎྜལ་ལ་སྔོན་འགྲོ་མཆོག་ཏུ་བྱེད་པ་ནི་གསུང་རབ་གདམས་པར་ཤར་བའི་བཤེས་གཉེན་གྱིས་མ་ཟིན་ཞིང་མདོ་སྔགས་ཀྱི་གཞུང་ལ་མ་སྦྱངས་པའི་ལམ་གྱི་བགྲོད་ཚུལ་ལ་གོ་བ་མ་ཆགས་པས་ལན་པ་ཡིན་ཏེ། སྔོན་འགྲོ་ངོས་འཛིན་སྟངས་ཁོ་རང་ལས་སླ་པོ་མི་འདུག། སྔོན་འགྲོ་བཏང་དགོས་རེད། སྔོན་འགྲོ་བཏང་དགོས་རེད་ལབ་བསྡད་ན་བྱས་ཙང་། དེ་ཡིན་དུས་ལན་པ་ཡིན་ཏེ། དམ་ཚིག་དང་སྡོམ་པའི་སྐོར་རྣམས་ལེགས་པར་ཤེས་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གདམས་པ་ཤིན་ཏུ་རྒྱས་པ་དེ་ནས་འོང་བ་ཡིན་པས། བྱས་ཙང་དེར་བ་ད་དམ་ཚིག་སྡོམ་པ་ལ་བརྟེན་ནས་དམ་སྡོམ་བསྲུང་བ་དེ། བླ་མའི་དམ་ཚིག་བསྲུང་བ་དེ་ཡག་པོ་ཅིག་བྱས་ན་དེ་ནི་བཤེས་གཉེན་བསྟེན་ཚུལ་ཡང་དེ་ནས་སླེབས་པ་རེད། འོ་དེ་ནི་སྔོན་འགྲོ་གཞན་དག་ཡང་དེ་ནས་སླེབས་པ་རེད། བླ་མའི་རྣལ་འབྱོར་ཡང་དེ་ནས་སླེབས་པ་རེད་ཟེར། དེ་ཡིན་ཙང་གདམས་པས་བཤེས་གཉེན་བསྟེན་པའི་གདམས་པ་ཤིན་ཏུ་རྒྱས་པ་དེ་ནས་འོང་བ་ཡིན་པས། བླ་མའི་རྣལ་འབྱོར་ཟེར་བ་དེ་དམིགས་པ་ཐུན་རེ་ཙམ་ལ་ཟེར་བ་མིན་ནོ། འོ་ད་རྗེ་བདག་ཉིད་ཆེན་པོས་དེ་འདྲ་གསུངས་འདུག། ཞེས་གསལ་བར་གསུངས་སོ། དེས་ན་ལམ་གྱི་གནད་ཤེས་པའི་སྔོན་འགྲོ། སྔོན་འགྲོའི་ཉམས་ལེན་ས་ཆོད་དང་བྱིན་རླབས་ཤིན་ཏུ་ཆེ་བ་ཞིག་འདོད་ན་ནི། བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དང་སྔགས་ཀྱི་དམ་ཚིག་དང་སྡོམ་པའི་སྐོར། བླ་མའི་རྣལ་འབྱོར་རྣམས་ཧྲིལ་གྱིས་དྲིལ་ནས་ཉམས་སུ་ལེན་པ་ནི་མེད་མི་རུང་བའི་གདམས་པ་ཡིན། ད་དངོས་གནས་སྔོན་འགྲོ་ངོ་མ་དེ། སྔགས་ཀྱི་སྐབས་འདིར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བཟུང་དགོས་པ་ནི། བདེ་སྟོང་དབྱེར་མེད་ཀྱི་བདེ་སྟོང་གི་ཡེ་ཤེས་དང་སྒྱུ་མའི་ལུས་སུ་ས་ལམ་གྱི་ཉམས་རྟོགས་གང་སྐྱེ་བླ་མ་བསྟེན་ཚུལ་ཉིད་ལ་རག་ལས་པ་ཡིན་ཏེ། བརྟག་གཉིས་ལས། དེ་དག་ལམ་གྱི་ཅིག་བདེ་སྟོང་གི་ཡེ་ཤེས་ཀྱི་རྟོགས་པ་སྐྱེ་མ་སྐྱེ་ཟེར་ཡ་དེ་བླ་མ་བསྟེན་ཚུལ་ལ་རག་ལས་པ་ཡིན་པ་རེད། སོ་སོ་གི་དཀའ་ལས་རྐྱང་རྐྱང་བརྒྱབ་པའི་སྐད་ཆ་ཅིག་མ་རེད། འོ་དེ་ཡིན་ཙང་བླ་མའི་བསྟེན་ཚུལ་ཡག་པོ་ཡོད་ན་ནི། ད་ལྟ་ཁོ་རང་ཚེ་འདི་ལ་སངས་རྒྱས་དེ་ཡོང་གི་རེད་ཟེར། བརྟག་གཉིས་ཀྱི་ལུང་དེ་དག་མདོ་རྒྱུད་མང་པོ་ཅིག་དྲངས་པ་རེད་དེ། གཞན་གྱིས་བརྗོད་མེད་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་པ། ལྷན་ཅིག་སྐྱེས་པའི་ཡེ་ཤེས་བདེ་སྟོང་གི་རྟོགས་པ་དེ་རེད་བ། བླ་མས་དུས་ལྟར་བསྟེན་པ་དང་། རང་གི་བསོད་ནམས་ལས་ཤེས་བྱ། བླ་མ་ཡང་བསྟེན་ཚུལ་ཡག་པོ་ཞིག་བྱུང་བ་དང་རང་གི་སྔོན་གྱི་སྨོན་ལམ་གྱི་འབྲེལ་བ་བ་དེ་ཉིད་ལ་བརྟེན་ནས་རྟོགས་པ་སྐྱེ་བ་རེད་ཞེས་དང་། མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས་ལས། མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ། ཅེས་དེ་བཞིན་གཤེགས་པའི་སྐུ་ལ་མཆོད་པ་བྱེད་དེའང་འདྲ་བ། གནས་རྩ་ཆེན་པོ་ལ་མཆོད་པ་བྱེད་དེ་བ་དེ་ཚོ་གལ་ཆེན་པོ་དང་རེད་བ། ཡིན་ན་དེ་ལས་ཀྱང་བླ་མ་ལ་མཆོད་པ་དེ་ཡག་གི་རེད། ཆོས་ས་གོ་ས་ཆོད་ཆེ་གི་རེད། དེ་ཡང་མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ། དེ་མཉེས་པས་ནི། ཀུན་མཁྱེན་གྱི་ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཟེར་བ་དེ། བླ་མ་ཡག་པོ་ཅིག་མཉེས་པ་ཡིན་ན་ས་ལམ་གྱི་རྟོགས་པ་མྱུར་དུ་བགྲོད་ཐུབ་མཁན་ཅིག་ཡོང་གི་རེད་མ་གཏོགས། སྐུ་གསུང་ཐུགས་རྟེན་ལ་མཆོད་པ་ཕུལ་བསྡད་པ་ཡིན་ན་དེ་ཙམ་གྱིས་ས་ཆོད་ཡོད་མ་རེད་བ། ཇི་ལྟར་ཕན་ཡོན་དེ་ཡོད་རེད། འོ་དེ་ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཞེས་དང་། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་ཀྱང་། སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མ་སྐྱེ་གནས་དང་སྐྱེ་མཆེད་དུ་གྱུར་ཟེར། ད་ཐམས་ཅད་བླ་མ་ལ་ཐུག་དེ་རེད། རྒྱུ་བླ་མ་ལ་ཐུག་དེ་རེད། དེ་འདི་སོ་སོ་བླ་མ་དེ་ཡག་པོ་ཅིག་བསྟེན་ཚུལ་ཡག་པོ་བྱས་དེ་ན་ནི་ཡོན་ཏན་གང་ག་བླ་མའི་བྱིན་རླབས་ལ་བརྟེན་ནས་ཡོང་གི་རེད། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་ཟེར་འདི། གུང་ཐང་བསྟན་པའི་སྒྲོན་མེའི་ལུང་དེ་དྲངས་གནང་འདུག་བ། ད་ལྟ་བྱང་ཆུབ་སེམས་དཔའི་སྡེ་སྣོད། དེ་ག་ནང་གི་ལམ་རིམ་གྱི་ཟིན་བྲིས་མང་པོ་ནང་ཡོད་རེད། འདི་ལུང་དེ་རེད། ཞེས་དང་། རྒྱལ་བ་དབེན་ས་པས། མདོར་ན་ཉམས་རྟོགས་ཆེ་ཆུང་གང་སྐྱེས་ཀྱང་དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས་ཟེར་བ་དེ་རེད། སྔགས་ཀྱི་ཉམས་དང་རྟོགས་པ་ག་ཚོད་སྐྱེ་བ་ཡིན་ན་དེ་དད་པ་ལ་རག་ལས། དད་པ་ཆེ་ཆུང་། དད་པ་ཆེན་པོ་ཅིག་ཡག་པོ་ཅིག་ཡོད་ན་བརྩོན་འགྲུས་དེ་དགོས་པ་དེ་ཨ་ཅག་ཅག་རེད་བ། རྗེ་བཙུན་མི་ལ་ལྟ་བུ་དཀའ་ལས་ག་འདྲ་བརྒྱབ་འདུག་རེད་བ། བརྩོན་འགྲུས་དགོས་པ་ཨ་ཅག་ཅག་ཅིག་དེ་ག་དེ་ལ་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཉམས་རྟོགས་སྐྱེ་མི་སྐྱེ་ཐེ་ཚོམ་མི་འདུག་ཟེར། ད་རྒྱལ་བ་དབེན་ས་པ་ཁོ་རང་ཚེ་འདི་ལ་ཟུང་འཇུག་གི་གོ་འཕང་བརྙེས་སོང་བ་རེད་བ། དེ་ཉམས་མྱོང་གི་སྒོ་ནས་གསུང་དགོས་རེད། རྒྱལ་བ་དབེན་ས་པས་མདོར་ན་ཉམས་རྟོགས་ཆེ་ཆུང་གང་སྐྱེས་ཀྱང་དད་པ་ཆེ་ཆུང་བསྒོམས་པའི་མཐུ་ཡིན་པས། སྔོན་འགྲོའི་རྩ་བ་དྲིན་ཅན་བླ་མ་ནི། བླ་མ་ཡི་ཡོན་ཏན་བསམ་ཞིང་སྐྱོན་ནི་མི་ལྟ་བའི་གདམས་པ་འདི་ཉིད་མཐིལ་དུ་འཛིན་པར་ཤོག། འོ་ད་བླ་མའི་རྣལ་འབྱོར། བླ་མའི་ཡོན་ཏན་བསམ་པ་དེ་སྐྱོན་རྟོག་བཀག་ཡང་འོ་ད་དེ་གདམས་པ་ཡོད་ན་མེད་ན་ཁོང་ཉམས་ལེན་ཡོད་ན་མེད་ན་དེ་ཡིན། ཐུགས་དམ་ཉམས་ལེན་རེད་བ། འོ་གདམས་པ་འདི་ཉིད་མཐིལ་དུ་འཛིན་པར་ཤོག། དམ་བཅའ་འདི་འདྲ་གེགས་མེད་མཐར་ཕྱིན་ཤོག། མ་ཤེས་པ་དེ་དེ་འདྲ་གི་དམ་བཅའ་དེ་མཐར་འཁྱོལ་བ་ཅིག་ཡོང་བར་ཤོག་གསུངས་པ་རེད། ཅེས་དང་སྐྱབས་མགོན་ཆེན་པོ་ཉིད་ཀྱི་བདེ་ལམ་བཀའ་ཁྲིད་ལས། ད་ལྟ་བདེ་ལམ་གྱི་ཟིན་བྲིས་དེ་སང་ཕྱག་དེབ་ཐོན་འདུག་བ། དེ་ནང་ལ་དཔེ་ཚིག་ཡག་པོ་ཞེ་པོ་ཅིག་འདུག་སྔགས་ཀྱི་སྐབས་སུ་བྱིན་རླབས་སློབ་མའི་རྒྱུད་ལ་འཕོ་བ་ལ་ཤེས་རྒྱུད་གསོན་པོ་ཞིག་དང་འབྲེལ་ནས་བྱིན་རླབས་འཕོ་བ་ཡིན་པས་དངོས་གནས་རེད་དམ། ང་རང་ཚོ་བཀའ་འགྱུར་བསྟན་འགྱུར་དང་སྐུ་གསུང་ཐུགས་རྟེན་དེ་ཚོ་བདག་ཅག་གི་སྟོན་པ་ནས་ད་ལྟའི་བར་དུ་ཡོད་རེད་དེ། དེ་ཚོ་གི་ཤེས་རྒྱུད་གསོན་པོ་དེ་མ་རེད་བ། སྐུ་འདྲ་ཡིན་ན་འགུལ་སྐྱོད་བཏང་ཡ་ཟེར་མཁན་མི་འདུག་ཕྱག་དཔེ་ཡིན་ན་ཁ་གྲག་ཡ་ཟེར་མཁན་མི་འདུག་ད་སངས་རྒྱས་ཀྱི་བསྟན་པ་དེ་ཁོ་གསོན་པོ་འདྲ་བ་རློན་པ་འདྲ་བ་ཅིག་ང་རང་ཚོ་ལ་མར་རྩིས་སྤྲད་མཁན་དེ། ཁ་རླངས་ཐུལ་ལེ་བ་ཟེར་བ་འོ་དེ་འདྲ་རྩིས་སྤྲད་དེ་བླ་མ་རེད་མ་གཏོགས་གཞན་ར་ཡ་རེ་བ་རྒྱག་ས་ཡོད་མ་རེད། དངོས་གནས། དེ་ཡིན་དུས་འདི་དཔེ་ཞེ་པོ་ཅིག་གསུངས་ཡིན་དོ། འོ་དེ་ཡིན་ཙང་ཤེས་རྒྱུད་གསོན་པོ་ཞིག་དང་འབྲེལ་ནས་བྱིན་རླབས་འཕོ་བ་ཡིན་པས། ལགས་སོ། དེ་ནས་སངས་རྒྱས་དཀོན་མཆོག་བདག་ཅག་གི་སྟོན་པ་དངོས་དང་མཇལ་བ་མ་བྱུང་ནའང་། དེ་ནི་ཁོང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཚུལ་ལྟ་བུ་བྱིན་རླབས་ཀྱི་རྒྱུན་གཅིག་ནས་གཅིག་ཏུ་བར་མ་ཆད་པར་བརྒྱུད་ནས་ད་ལྟའི་བར་མཇལ་བའི་གོ་སྐབས་ཡོད་པ། དབང་གི་བྱིན་རླབས་ཀྱི་བརྒྱུད་པ་མ་ཆད་པར་རྡོ་ལག་བརྒྱུད་ཀྱི་ཚུལ་གྱིས་རྩིས་སྤྲོད་གནང་མཁན་ནི་བླ་མ་ཡིན། ད་དེ་རེད། བདག་ཅག་གི་སྟོན་པ་ཁོང་གི་ཐུགས་ཉམས་སུ་བཞེས་པས། ཨ་ནི་ག་རེ། འོ་ད་མདོ་ཕྱོགས་ཀྱི་ལམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། སྔགས་ཀྱི་བསྐྱེད་རྫོགས་གང་གང་ང་རང་ཚོའི་རྒྱུད་ལ་ད་དངོས་གནས་དཔེ་ཆུ་ཡི་རྒྱུན་འདྲ་བ་དེ་ཆ་ཚང་གི་ཆད་པ་མེད་པ་ང་ཚོའི་རྒྱུད་ལ་མ་ད་ཞེ་ས་མ་ཞུ་ན་བདུད་རྩིའི་རྒྱུན་དེ་མ་ཆད་པ་མེད་པ་བླུགས་འོང་མཁན་དེ་བླ་མ་རེད། གཞན་གོང་དུ་ཞུས་པ་ནང་བཞིན་གཞན་སུ་གཅིག་གིས་ང་རང་ཚོའི་རྒྱུད་ལ་དེ་འདྲ་གི་གདམས་ངག་གི་ཆུ་བོ་དེ་དངོས་གནས་པའི་བྱིན་རླབས་ཀྱི་དྲོད་མ་ཡིན་པ་ཞིག་བླུགས་ཐུབ་མ་རེད་བ། ད་མི་ཁ་ཤས་ཁ་ཤས་ལ་སྐུ་འདྲ་འདྲ་བོ་ནི་ཞལ་གཟིགས་ནས་ཡང་ནི་ཅིག་ག་རེ་ཟེར་བ་རེད། གདམས་པ་བསྟན་པའི་རབས་འདྲ་བོ་ཁ་ཤས་ཡོད་རེད་མ་གཏོགས་ཟེར་ནས་ཡང་ཡོད་མ་རེད། དེ་ཧ་ཅང་གལ་ཆེན་པོ་རེད། བླ་མ་ཟེར་དེ་དཔེ་བཀའ་དྲིན་ཆེན་པོ་རེད། ཧ་ལས་བྱིན་རླབས་འཇུག་པའི་འཇུག་སྒོ་ངོ་མ་དེ་དཔེ་ཆུ་ཡོང་ས་གི་ཡུར་བ་འདྲ་བོ་དེ་རེད་དེ། འདི་རྒྱལ་བ་རིན་པོ་ཆེ་གི་ལམ་རིམ་ཟིན་བྲིས་ནང་འདུག་རྩིས་སྤྲོད་གནང་མཁན་ནི་བླ་མ་ཡིན་པས་ཞེས་གསུངས་ཤིང་། བླ་མའི་རྣལ་འབྱོར་འདི་ཡི་མཚན་ལ་དངོས་གྲུབ་ཀུན་འབྱུང་ཞེས་གསུངས་པས་ཞེས་སོ། ད་ལྟ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ལ་དངོས་གྲུབ་ཀུན་འབྱུང་གསུངས་པ་རེད་བ། འདི་ཡག་པོ་ཅིག་ཉམས་ལེན་བྱས་བསྡད་ན་མཆོག་ཐུན་མོང་གི་དངོས་གྲུབ་གང་གང་འདི་ནས་འབྱུང་དགོས་ཡོད་རེད་བ། དེ་ཞེས་གསུངས་པས་ཀྱང་ཞེས་སོ། དེ་ལ་བླ་མའི་རྣལ་འབྱོར་འདི་ནི་བླ་མའི་ལུས་དཀྱིལ་བསྒོམ་པ་དང་། བསྐྱེད་རྫོགས་ཀྱི་ད་འདི་ས་བཅད་རེད་ད། སྤྱིར་བཏང་སྤྱན་རས་གཟིགས་བྱ་རྒྱུད་རེད་བ། ཡིན་ནའང་ད་འདི་ནང་ལ་བླ་མའི་གི་སྐོར་དཔེ་མང་པོ་ཡོང་གི་འདུག་ཟེར་ནས་དངོས་གནས་རྒྱུད་སྡེ་བཞི་ཀ་དང་འབྲེལ་བསྡད་མཁན་འདྲ་བོ་ཅིག་རེད་ཤག་བླ་མའི་རྣལ་འབྱོར་འདི། དེ་ཡིན་དུས། ལགས་སོ། དེ་ལ་བླ་མའི་རྣལ་འབྱོར་འདི་ནི་བླ་མའི་ལུས་དཀྱིལ་བསྒོམ་པ་དང་བསྐྱེད་རྫོགས་ཀྱི་སྐོར་རྣམས་དངོས་སུ་གསལ་བའི་ཕྱིར་སྔགས་བླ་མེད་དང་འབྲེལ་བ་ཡོད་པ་ཞིག་ཡིན་མོད་ཀྱང་ཡོངས་གྲགས་སྤྱན་རས་གཟིགས་ཕྱག་བཞི་པ་འདི་བྱ་རྒྱུད་ལྟར་ཉམས་སུ་ལེན་པ་ཤས་ཆེ་བས། འདི་མཚམས་སོགས་བྱེད་པའི་ཚེ་དཀར་སྐྱོང་བྱས་ན་ལེགས་ཤིང་། གལ་ཏེ་མ་བྱུང་ན་འགལ་འཛོལ་ཆེན་པོ་ཅི་ཡང་མེད་པས་གང་བདེ་བྱ་ཆོག་ཟེར། ད་ང་རང་ཚོ་འདི་འདྲ་གི་ཅིག་མཚན་སྔགས་གསོལ་བ་དེ་འདྲ་བྱེད་སྟངས་ནི་བྱ་རྒྱུད་ནང་བཞིན་གྱི་དཀར་སྐྱོང་ཅིག་ཡག་པོ་བྱས་ན་ཡག་པོ་འདུག་ཨ། ཨ་ནི་ཅི་སྟེ་ཡང་དེ་འདྲ་བྱས་མ་ཐུབ་ན་ཞེ་པོ་ཅིག་ཉེས་པ་ཡོད་མ་རེད། བླ་མའི་རྣལ་འབྱོར་འདི་ཚོ་ལ། ད་གཉིས་པ་བླ་མའི་རྣལ་འབྱོར་དངོས་བཤད་པའོ། ད་འདི་བླ་མའི་རྣལ་འབྱོར་གལ་ཆེ་བའི་རྒྱུ་མཚན་ད་ལྟ་ས་བཅད་འདི་ནང་རེད། དེ་ནང་ནས་ཀྱང་ད་ལྟ་ལམ་རིམ་ཆེན་མོ་དང་བསྐྱེད་རིམ་གྱི་ལུང་དེ་གཉིས་ལ་བལྟས་ན་ཨ་ནི་ཅིག་གོ་བ་ཅིག་ཡག་པོ་ཅིག་རག་ས་རེད་བ། ད་གཉིས་པ་བླ་མའི་རྣལ་འབྱོར་དངོས་བཤད་པ་ལ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དང་གཞུང་དངོས་སོ། དང་པོ་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ནི། ད་ང་མི་ཁ་ཤས་ཀྱིས་དྲན་གྱི་ཡོད་རེད་བ། སོ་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 ལ་ཡང་བསྟོད་པ་རྒྱག་ནས་བླ་མའི་རྣལ་འབྱོར་མཛད་བསྡད་པ་དེ་ག་འདྲ་ཡིན་ན་ཟེར། ད་དེ་ཚོ་མཐོང་རྒྱ་ཆུང་ཆུང་རེད་བ། མ་གཏོགས་འདི་སྔོན་ལ་བླ་མ་སོ་སོ་གིས་རང་གི་མཛད་པ་རྣམ་ཐར་གསུང་བའི་གསང་བའི་རྣམ་ཐར་དེ་ཚོ་མར་གསུང་ཡག་དང་། རང་གི་རྟོགས་བརྗོད་དེ་ག་ནང་བཞིན་སོ་སོ་ལ་བརྟེན་པའི་བླ་མའི་རྣལ་འབྱོར་མར་གསུང་བསྡད་ཡག་མང་པོ་ཡོད་རེད། རྗེ་རིན་པོ་ཆེ་གིས་ཡང་དགའ་ལྡན་ལྷ་བརྒྱ་དང་། བླ་མ་མཆོད་པ་དེ་ཚོ་རྗེ་རིན་པོ་ཆེ་ཁོང་རང་སྒོམ་པའི་རིམ་པ་དེ་སློབ་མ་དེ་ཚོ་ལ་མར་གནང་འདུག་བ། དེ་དང་གཅིག་པ་རེད། དེ་ཡིན་དུས་བླ་མའི་ངོས་ནས་མར་ཐུགས་སུ་གནང་ཞེས་པ་དེ་ལ་གཞན་གྱིས་ཡར་ཅིག་རྩོམ་བསྡད་པ་ལས་ཀྱང་དེ་བྱིན་རླབས་ཆེ་གི་རེད་བ། བདུད་ཀྱི་རྒྱུད་ལ་རེད་བ། འོ་ད་མཆོད་པར་བརྗོད་པ་དེ་ཡིན། ད་མཆོད་པར་བརྗོད་པ་དེ་རེད། གཞུང་དངོས་སོ། དང་པོ་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ནི་ཞེས་གསུངས་བྱིན་རླབས་ཅན་ལས། རྒྱལ་ཀུན་སྙིང་རྗེའི་རང་གཟུགས་16་ཆ། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས། ད་རྒྱལ་བ་ཀུན། དེ་ནས་སྙིང་རྗེ་དེ་གྱད་དེ། ཟླ་བ་ལ་དཔེ་ཟླ་བའི་གཟུགས་སུ་བཀོད་པ་ཡིན་པ་རེད། དེ་ནས་ཟླ་བའི་ཁྱད་ཆོས་ག་རེ་ཟེར་ན་འོད། གསལ་བའི་འོད་དཀར་པོ་འཕྲོ་ནས་ཨ་ནི་མུན་པ་གང་ག་སེལ་ཐུབ་རེད་བ། དེ་ཡིན་པ་རེད། དེ་ནས་ཡོངས་རྫོགས་བྱིན་རླབས་བླ་མ་ལ་བརྟེན་པ་ཡིན་ན། ལགས་སོ། དེ་ནི་བྱིན་རླབས་ཀྱི་འོད་དཀར་འཕྲོ་བ་རེད་པའོ། དེ་ཡིན་ཙང་བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས། གཞན་དོན་མི་ཆེན་དོན་ནི་16་ཆ་ནི་ཟླ་བའི་མིང་ཡིན་པས། དེ་དང་སྤྱན་རས་གཟིགས་གཉིས་དཔེ་དོན་སྦྱར་བ་སྟེ། ཚེས་པ་15འི་ཟླ་བ་སྐར་ཆས་གང་བ་ཟླ་བ། སྐར་ཆས་གང་བ་ཡོངས་སུ་རྫོགས་པ་ལྟར་འཕགས་པ་སྤྱན་རས་གཟིགས་ཀྱང་རྒྱལ་བ་ཀུན་གྱི་བརྩེ་བ་སྙིང་རྗེ་མ་ལུས་པ་གཅིག་ཏུ་འདུས་ཤིང་བརྩེ་བའི་ཆ་ཀུན་ནས་རྫོགས་པ་དང་། འོ་དེ་འདྲ་ཆོས་དེ་རེད། ཟླ་བ་ལས་འོད་ཟེར་དཀར་པོ་ཕྱོགས་ཀུན་འཕྲོ་བ་ལྟར། འཕགས་པ་སྤྱན་རས་གཟིགས་ཀྱང་སྙིང་རྗེའི་བྱིན་རླབས་གདུལ་བྱ་ཀུན་ལ་འཇུག་པ་དཔེ་དོན་དུ་སྦྱར་བ་མཛད། དཔེ་དོན་མགྱོགས་པོ་ཡག་པོ་རེད་འདུག་སྙན་ངག་ཧ་ལས་པ་རེད་ཤག་དེ་ལྟ་བུའི་བླ་མ་དང་ངོ་བོ་དབྱེར་མེད་པའི་སྤྱན་རས་གཟིགས་ལ་སྒོ་གསུམ་གུས་པས་འདུད་ཅེས་བསྟོད་ཕྱག་མཛད་པའོ། དེ་ཡི་ད་རྩོམ་པ་དམ་བཅའ་དེ་ལ་དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ་ཟེར་ཞེས་པ་ནི་རྩོམ་པ་དམ་བཅའ་མཛད་པ་ཡིན་ཞིང་། དེ་ཡང་རང་ཅག་རྣམས་ལ་ཕྱག་ལག་ལ་དོན་ཆེ་བའི་གདམས་པ་གསེར་ཞུན་མ་ལྟ་བུ་འདི་འདྲ་ཞིག་གནང་བ་ནི་བཀའ་དྲིན་བརྗོད་མཐའ་དང་བྲལ་བ་ཡིན་པས་ངོ་ཤེས་པ་བྱས་ཏེ་ཅི་ནུས་སུ་ཉམས་སུ་ལེན་དགོས་སོ། འོ་ད། མཆོད་པ་བཅས་ཀྱི་རྩོམ་པ་དམ་བཅའ་བ་ས་བཅད་དང་པོ་འདི་རེད། ད་གཉིས་པ་གཞུང་དངོས། གཉིས་པ་གཞུང་དངོས་ལ་གཉིས། བླ་མའི་རྣལ་འབྱོར་གྱི་དགོས་པ་བཤད་པ་དང་ཉམས་ལེན་དངོས་སོ། དང་པོ་ལ་གཉིས། བླ་མའི་རྣལ་འབྱོར་གྱི་ཕན་ཡོན་སྤྱིར་བཤད་པ་དང་ཁྱད་པར་འཕགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བསྒོམ་པའི་ཁྱད་ཆོས་བཤད་པའོ། ས་བཅད་གཉིས་བྱས། བླ་མའི་རྣལ་འབྱོར་གྱི་དགོས་འདོད་བཤད་ཡོང་དུས། དང་པོ་བླ་མའི་རྣལ་འབྱོར་གྱི་ཕན་ཡོན་སྤྱིར་བཤད་པ་ནི་གསུང་ལས་ཟེར། ད་འདི། བྱིན་རླབས་ང་རང་ཚོ་བླ་མའི་རྣལ་འབྱོར་གྱི་ཡིག་ཆུང་ནང་ཡོད་རེད། དེ་ལ་འདིར་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ལ་རག་ལས་པ་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད། གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ། དངོས་གནས་ང་རང་ཚོ་མི་ཚེ་གཏན་གྱི་འདུན་མ་དེ་བླ་མའི་རྣལ་འབྱོར་དེ་རེད་ད། འོ་ཡ། ཞེས་འབྱུང་བ་ནི་ཞལ་གསལ་བས་ཟེར། དེ་ནི་འགྲེལ་བཤད་ཞིབ་ཕྲ་མི་དགོས་ཟེར། དངོས་གནས་རེད་བ། དེ་ཞལ་གསལ་པོ་འདུག་བ། དེ་འདི་ཞེས་ཞེ་དྲག་འགྲེལ་བཤད་ཞུ་མི་དགོས་པ་བྱས། བླ་མ་དང་ཡི་དམ་ངོ་བོ་དབྱེར་མེད་བསྒོམས་ན་བླ་མ་བསྒོམས་པའི་ཆ་ནས་བྱིན་རླབས་མྱུར་བ་ཡིན་པ་རེད། དེ་དགོས་རྒྱུ་དེ་རེད། ང་རང་ཚོ་ཡི་དམ་གཅིག་པུ་བསྒོམས་བསྡད་ན་བྱིན་རླབས་མྱུར་པོ་ཡོང་མ་རེད། ཡང་བླ་མ་གཅིག་པུ་བསྒོམས་བསྡད་ན་ཡང་དངོས་གྲུབ་ཀྱི་ཆ་དེ་གའི་དེ་ཡོང་དང་ཡོང་གི་རེད། དེ་ཡིན་ན་ཡང་ཡི་དམ་ནང་བཞིན་གཅིག་ཡང་དངོས་གྲུབ་འགྲུབ་པའི་སྒོ་དེ་ཡོང་གི་མ་རེད། དེ་ཡིན་དུས་བླ་མ་དང་ཡི་དམ་གཉིས་ངོ་བོ་དབྱེར་མེད་བྱས་ནས་བསྒོམས་པ་ཡིན་ན་དེ་ནི་དཔེ་ཡག་པོ་ཡོད་རེད། དེ་ཡིན་དུས་བླ་མ་བསྒོམས་པའི་ཆ་ནས་བྱིན་རླབས་མྱུར་ཞིང་ཡི་དམ་བསྒོམས་པའི་ཆ་ནས་དངོས་གྲུབ་མྱུར་བའི་ཟབ་ཆོས་མཆོག་ཏུ་འགྱུར་རོ་ཟེར་བ་ཐུགས་རྗེ་ཆེ། གཉིས་པ་ད་ཁྱད་པར་འཕགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བསྒོམ་པའི་ཁྱད་ཆོས་བཤད་པ་ནི་གསུང་ལས། ད་ང་རང་ཚོ་དངོས་གནས་བོད་གངས་ཅན་པ། ད་དངོས་གནས་གངས་རི་ར་བས་བསྐོར་བའི་རི། གངས་ཅན་གྱི་རི་བོ་འདི་གི་ནང་ངོས་ནས་ཡིན་ན་རེད། དེའི་རི་རྒྱུད་ལ་ཆགས་པ་ཡིན་ན་རེད། གང་ག་གང་ཅི་སྔོན་གྱི་བོད་ཀྱི་ལ་སོགས་མི་ཡི་རིགས་རྒྱུད་ཤ་ཁྲག་རུས་གསུམ་དེ་ག་རེད་དེ་བ་རེད། ཁོ་རང་གི་རྒྱལ་ཁབ་སོ་སོ་གི་ས་མཚམས་ཕྱི་མཚམས་ད་ལྟ་བར་བཅད་པ་ཡིན་ན་རེད། མ་བཅད་པ་ཡིན་ན་ཁྱད་པར་གང་ཡོད་མ་རེད། ཤ་རྒྱུད་རིགས་རྒྱུད་དེ་ག་རང་རེད་དེ་བ་དེ་དང་ཨ་ནི་སོ་སོའི་ཕ་ཆོས་དེ་འཕགས་པ་སྤྱན་རས་གཟིགས་ཀྱི་མ་ཎི་ཡི་གེ་དྲུག་པ་ཡིན་པ་རེད། སོ་སོའི་བླ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྤྲུལ་པ་དེ་ཐུན་མོང་མ་ཡིན་པའི་ཆགས་བསྡད་པ་རེད། འོ་དེ་ཡིན་དུས་དེ་ནི་ང་རང་ཚོ་རྒྱུན་དུ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་པ་དང་། འོ་ད་འདི་དཔེ་གལ་ཆེན་པོ་ཡིན་པ་རེད། ད་འདི་དང་འབྲེལ་བའི་བླ་མའི་རྣལ་འབྱོར་བསྒོམ་པ་དེ། ལྷག་པར་དུ་ང་རང་ཚོ་མ་འོངས་པ་ལ་ཅིག་བོད་གངས་ཅན་གྱི་ཆོས་བརྒྱུད་འདི་ལ་ཉམས་སུ་ལེན་མཁན་ཅིག་ལ་ཅིག་སྐྱེ་བ་ཅིག་བླང་དགོས་ན། ད་འདི་ད་ལྟ་ནས་རྟེན་འབྲེལ་ཁྱད་པར་ཅན་འགྲིག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། འོ་དེ་ཡིན་དུས་དེ་ནི་ཞལ་གསུང་ནས་ག་རེ་གསུངས་འདུག་ཟེར་ན། ཁྱད་པར་ཡང་འཕགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བསྒོམ་པའི་དགོས་ཆོས་དེ་རེད་བ། དེ་ག་རེ་གསུངས་འདུག་ཟེར་ན་གསུང་ལས། དེ་ཡང་རང་གང་ལ་མོས་པའི་ཡི་དམ་གྱི་ངོ་བོ་མོས་ཆོག་ཀྱང་ཟེར། ག་རེ་ཡིན་ན་སོ་སོ་རྗེ་བཙུན་སྒྲོལ་མ་འདྲ་བོ་རྟ་མགྲིན་འདྲ་བོ་དེ་འདྲའི་སྒོམ་ཆོག་རེད་བ། ཡིན་ན་ཡང་ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཞིང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། དངོས་གནས་ད་ཐེག་ཆེན་གྱི་ཉམས་ལེན་གྱི་སྲོག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད་བ། ཐེག་པ་ཆེན་པོའི་ལམ་རིམ་གྱི་ཉམས་ལེན་གཙོ་བོ་དེ་རེད་ལ། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད། ད་སྔགས་ཀྱི་ཉམས་ལེན་གཙོ་བོ་བླ་མ་དེ་རེད། བླ་མ་སྒོམ་ཡ། ད་དེ་གཉིས་གཅིག་ཏུ་སྒྲིལ་བྱས་ན་ད་མདོ་སྔགས་ཀྱི་ སྙིང་པོ་གཉིས་དེ་ཚུར་ཕྱོགས་གཅིག་ཏུ་སྦྲེལ་ནས་ཉམས་ལེན་གྱི་ཐད་དུ་སོང་བ་རེད་དོ། ཅེས་གསུངས་པས་རང་གི་རྩ་བའི་བླ་མ་དང་། སྙིང་རྗེ་ལྷ་མཆོག་འཕགས་པ་སྤྱན་རས་གཟིགས་གཉིས། འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར། ད་དེ་ནང་ཚན་ལེན་དགོས་གལ་ཆེན་པོ་རེད། ཞེས་འབྱུང་བའི་དོན་ནི་རིན་ཆེན་ཕྲེང་བ་ལས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་པ་དང་། ལྟར་བརྟན་དང་། མཆོག་ལྡན་དུ་མའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། གཉིས་ལ་མི་བརྟེན་ཡེ་ཤེས་ལ། ཞེས་དང་། འཇུག་པ། དབུ་མ་ལ་འཇུག་པ་དང་། གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཞེས་པ་ལྟར། སྙིང་རྗེ་ནི་བྱང་ཆུབ་ཀྱི་རྒྱུ་ཡི་གཙོ་བོར་གྱུར་པ་མ་ཟད། ཐོག་མཐའ་བར་གསུམ་ཀར་གལ་ཆེ་བས། ཐེག་ཆེན་པ་ཞིག་ཡིན་ན་སྙིང་རྗེ་ཆེན་པོ་ཉམས་ལེན་གྱི་ཐད་དུ་བཟུང་ནས་དཀའ་བ་ཁྱད་བསད་ཀྱི་བློ་ཡང་ཡང་སྦྱང་དགོས། ད་དེ་ག་རང་། དེར་བརྟེན་རྒྱལ་བ་ཀུན་གྱི་བརྩེ་བ་སྙིང་རྗེ་ཆེན་པོ་ཉིད་ལྷ་ཡི་སྐུ་རྣམ་པར་ཤར་བ་འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་གཙོ་བོར་བསྟེན་ཅིང་། དེའང་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་དུ་བསྒོམ་པ་གནད་ཤིན་ཏུ་ཆེ་སྟེ། འཕགས་པ་སྤྱན་རས་གཟིགས་ཀྱང་ས་ལོག་ལོག་པོ་ཞིག་འཚོལ་མི་དགོས་པར་དམིགས་མེད་ཀྱི་སྙིང་རྗེ་ཉིད་བླ་མ་སྤྱན་རས་གཟིགས་སུ་ཤར་བ། བསམ་པ་ཐག་པ་ནས་ཐག་བཅད་ནས་བསྒོམ་པ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི། ལགས་སོ། བླ་མ་དང་ལྷ་དང་བླ་མའི་རྣལ་འབྱོར་འདི་ལྟ་བུའི་གཞན་ནི་ཁྱད་པར་དུ་འཕགས་པའོ། ཟེར་བ་དེ་སྤྱན་རས་གཟིགས་ཟེར་ནས་དཀར་རྡོག་རྡོག་འདྲ་བོ་ཅིག་སངས་རྒྱས་ཀུན་གྱི་བརྩེ་བ་དང་འབྲལ་བ་མེད་མཁན་དེ་འདྲ་གང་མ་རེད་བ། སངས་རྒྱས་ཀུན་གྱི་བརྩེ་བ་སྙིང་རྗེ་ཆེན་པོ་དེ་སྤྱན་རས་གཟིགས་རེད་དོ། སྤྱན་རས་གཟིགས་ཀྱི་རྣམ་པར་ཤར། དེ་བླ་མའི་རྣམ་པར་ཤར་བསྡད་རོ། དེས་ན་མཉམ་མེད་ཇོ་བོ་ཆེན་པོ་ལ་ཁོང་གི་བླ་མ་ལགས་སོ་རཱ་ཧུ་ལའི་གུཔྟའི་ཞལ་ནས་ཟེར། འདིའི་ལུང་འདི་དཔེ་ཡག་པོ་ཡོད། ང་རང་ཚོ་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ལ་ཡང་དམིགས་བསལ་འབྲེལ་བ་ཆེན་པོ་ཞིག་འདུག་གུཔྟའི་ཞལ་ནས། ཡི་དམ་གྱི་ལྷ་ཞལ་མཐོང་བ་དང་། དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་པ་དང་། ཐུན་མོང་གི་དངོས་གྲུབ་མང་པོ་ཐོབ་པ་དང་། ཏིང་ངེ་འཛིན་རིག་རྒྱུ་ཙམ་ཡོད་པའི་ག་ཏིང་ངེ་འཛིན་རིག་རྒྱུ་ཙམ་ཡོད་པ། འོ་དེ་འདྲ་ཅིག་ཡོད་པའི་ག་ཡང་མི་བྱེད། ད་ག་རེ་དགོས་ཟེར་ན། བྱང་ཆུབ་སེམས་ལ་བློ་སྦྱོང་དགོས་རེད་བ། བྱམས་སྙིང་རྗེ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་། ཐུགས་རྗེ་ཆེན་པོ་སྙིང་རྗེའི་ལྷ་ཡིན་པས་ཡི་དམ་དུ་བཟུང་། ད་དེ་རེད་ད། ད་གཙོ་བོ་དེ་ད། དེ་ཉིད་དེ། སྔགས་ལ་ལྷ་ཡི་རྣལ་འབྱོར་དེ་གཙོ་བོ་རེད། དེ་ཡང་སྙིང་རྗེ་དེ་ལྷ་ཡི་རྣམ་པར་ཚུར་བཞག་ནས་སྔགས་ལྟར་ཉམས་སུ་ལེན། སྙིང་རྗེ་ཁོ་རང་གི་དམིགས་རྣམ་སྦྱོང་ནས་མདོ་ནང་གི་བྱང་ཆུབ་ལམ་རིམ་ཉམས་སུ་ལེན་མཁན་ན་ད་དེ་ག་རེད་བ། བླ་མའི་རྣལ་འབྱོར་ཟེར་ན་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་ག་ཡིན་པ་ད། འོ་དེ་ཡིན་ཙང་ཡི་དམ་དུ་བཟུང་། འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པར་དམ་ཞུས་ཤིག་མཉམ་མེད་ཇོ་བོ་ཆེན་པོ་ལ་བླ་མ་རཱ་ཧུ་ལས་དེ་ཟེར། ད་ང་རང་ཚོ་དེ་ག་རེད་ད། སོ་སོ་གི་ཉམས་ལེན་གྱི་གཙོ་བོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། དེ་ནང་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བྱས་རེད་བ། དངོས་གནས་ཡི་དམ་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་འོ་དེ་ལ་གསོལ་བ་བཏབ། འོ་དེ་བྱས་བྱས་ན་དེ་ནས་སོ་སོའི་སེམས་ཤུགས་དེ་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པ། ཆོད་སེམས་བརྟན་པོ་ཅིག་དམ་བཅའ་བཞག་བྱས་ན་དེ་བསླབ་པ་བྱས་ཡོད་མ་རེད་ད། འོ་དེ་ཡིན་ན་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པར་དམ་ཞུས་ཤིག་ཟེར། མཉམ་མེད་ཇོ་བོ་ཆེན་པོ་ལ་བླ་མ་རཱ་ཧུ་ལས་དེ་འདྲ་གསུངས་འདུག་དེ་རེད་མ་གཏོགས་ཡི་དམ་ལྷ་ཡི་ཞལ་མཐོང་བ་དང་དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་པ་དང་ཐུན་མོང་གི་དངོས་གྲུབ་ཀྱི་མངོན་ཤེས་རྫུ་འཕྲུལ་འདྲ་བ་དང་ཡང་ཅིག་ཞི་གནས་ཀྱི་ཏིང་ངེ་འཛིན་དཔེ་བརྟན་པོ་ཞེ་པོ་ཅིག་ཡོད་ན་ཞེ་དྲག་ཞེ་དྲག་ས་ཆོད་ཅིག་ཡོད་མ་རེད་གསུངས། ཞེ་པོ་ཞེ་པོ་ཅིག་དེ་ཚོ་ང་རང་ཚོ་སྔོན་མ་ནས་མང་པོ་ཐོབ་ཚར་རེད། འོ་དེ་ཡིན་ཙང་ནི་ད་གཙོ་བོ་དེ་རེད། འོ་ད་འདི་གལ་ཆེན་པོ་ཡིན་པ་རེད། དམ་ཆོས་ཅན་ཞེས་ངོ་མཚར་ཞིང་གནད་འདུས་པའི་གདམས་པ་གསུངས་པ་འདི་སེམས་ལ་བཟུང་དགོས་སོ། འོ་དེ་དང་བླ་མའི་རྣལ་འབྱོར་གལ་ཆེ་བའི་རྒྱུ་མཚན་དེ་དག་ཉམས་ལེན་དངོས་ལ་གཉིས། ཐུན་གྱི་ངོ་བོའི་རྣལ་འབྱོར་དང་ཐུན་མཚམས་ཀྱི་རྣལ་འབྱོར་རོ། དང་པོ་ཐུན་གྱི་ངོ་བོའི་རྣལ་འབྱོར་ལ་གསུམ། སྦྱོར་བ་དངོས་གཞི་མཇུག་སྦྱོར་དངོས་མཇུག་གསུམ། ད་བླ་མའི་རྣལ་འབྱོར་འདི་ལ་སྦྱོར་དངོས་མཇུག་གསུམ་བྱས། དང་པོ་སྦྱོར་བ་ལ་གཉིས། སྐྱབས་འགྲོ་སེམས་བསྐྱེད་བྱ་བ་དང་། གནས་དང་མཆོད་རྫས་བྱིན་གྱིས་བརླབ་པའོ། སྦྱོར་བ་ལ་གཉིས་ཡོད་རེད། ད་སྐྱབས་འགྲོ་སེམས་བསྐྱེད་དང་། ཨ་ནི་མཆོད་རྫས་བྱིན་རླབས་གཉིས། དང་པོ་སྐྱབས་འགྲོ་སེམས་བསྐྱེད་བྱ་བ་ནི་གསུམ་ལས། ཉམས་སུ་ལེན་པར་འདོད་པས་ཟེར། ད་བླ་མའི་རྣལ་འབྱོར་གོང་དང་རེད་བ། ཉམས་སུ་ལེན་པར་འདོད་པའི་རྣལ་འབྱོར་པས་ཡིད་དུ་འོང་བའི་གནས་སུ་མཆོད་རྫས་སོགས་ལེགས་པར་འདུ་བྱས་ལ། སྟན་བདེ་བ་ལ་བཀོད་དེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་། འོ་དེ་འདྲ་ཅིག་ཡོད་རེད་བ། ད་དེ་དོན་དག་མ་འདི་ནང་ལ་གསལ་པོ་མ་བྲིས་བཞག་འདུག་ཞེས་འབྱུང་། གང་གིས་ཉམས་སུ་ལེན་པའི་རྟེན་ནི་ཟེར། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར། ཡན་ལག་དང་བཅས་པ་ཉམས་ལེན་དུ་ཆེ་བའི་ཐོག་བྱུང་ན་ཐུགས་རྗེ་ཆེན་པོའི་དབང་ངམ། ཡང་ན་དེ་ཡི་རྗེས་གནང་ཐོབ་པ་ཞིག་དགོས་ལ། ཅི་སྟེ་དབང་སོགས་མེད་ནའང་འོག་གི་སྔགས་བླ་མེད་དང་འབྲེལ་བའི་ཐུན་མོང་མ་ཡིན་པའི་དམིགས་རིམ་ཁག་མ་གཏོགས་པ་སྒོམ་མི་རུང་བ་མེད་སྙམ་ཞིང་། ད་ཅི་སྤྱིར་བཏང་བླ་མའི་རྣལ་འབྱོར་འདི་ཚོ་ལྷག་པའི་ལྷ་དང་འབྲེལ་བ་ཡིན་ཙང་དབང་ཐོབ་དགོས་རེད་བ། ཡི་དམ་ལྷ་གང་ཡང་རུང་བ་ཅིག་གི་དབང་ཐོབ་ན་ཡག་པོ་ཡོད་རེད། དེ་ནང་ནས་ད་སྤྱན་རས་གཟིགས་ཀྱི་དབང་ཐོབ་ན་ནི་དཔེ་རེད་བ། དེ་ཡིན་ན་ད་ང་རང་ཚོ་མི་དངོས་གནས་དཔེ། རྒྱལ་བ་ཐམས་ཅད་མཁྱེན་པ་བཀའ་དྲིན་ཆེན་པོ་ཧ་ལས་པ་ཡིན་དུས་ང་རང་ཚོ་མང་ཆེ་བ་ད་ཐུགས་རྗེ་ཆེན་པོའི་དབང་མ་ཐོབ་པ་ཡོད་མ་རེད། དེ་བཙན་བྱོལ་ནང་དངོས་གནས་དབང་དེ་ཅི་དེ་ད་གསར་པ་གསར་པ་འདྲ་བ་དེ་འདྲ་གང་ཞིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་དེ་འདྲ་ཅིག་རེད། བླ་མའི་རྣལ་འབྱོར་གྱི་དབང་དེ་ག་རེ་ཟེར། དམིགས་རིམ་རྣམས་མ་གཏོགས་པ་སྒོམ་མི་རུང་བ་མེད་སྙམ་ཞིང་། བླ་མའི་རྣལ་འབྱོར་འདི་ཡི་ཁྲིད་ལུང་ཞིག་ཐོབ་ན་ནི་ཕུན་སུམ་ཚོགས་པར་འགྱུར་ལ། མ་ཐོབ་ནའང་དད་གུས་བརྟན་པོ་ཡོད་ཚེ་ཉམས་སུ་ལེན་རུང་བར་མངོན། བླ་མའི་གི་བསྐྱེད་རྫོགས་དང་མི་འདྲ་བ་རེད་བ་ད། གང་དུ་ཉམས་སུ་ལེན་པ་དང་ཉམས་སུ་ལེན་པ་པོ་དེ་འདྲ་ཅིག་བྱེད། གང་དུ་ཉམས་སུ་ལེན་པའི་གནས་ནི་དབེན་པའི་གནས་བྱིན་རླབས་ཅན་བྱུང་ན་ལེགས་ཤིང་། དེ་ལྟར་མིན་ཡང་རང་གི་སྡོད་སའི་གནས་སུ་ལམ་རིམ་གྱི་སྦྱོར་ཆོས་ལས་བྱུང་བ་ལྟར་བྱི་དོར་ལེགས་པར་བྱས་ལ། བླ་མ་དང་ཐུགས་རྗེ་ཆེན་པོའི་སྐུ་སོགས་གོ་རིམ་མ་ལོག་པར་བཀྲམ། མཆོད་པ་ནི་གཡོ་སྒྱུ་ཁྲམ་གསུམ་སོགས་ལས་བྱུང་བ་མིན་པར་བྱ་བ་ཚུལ་མཐུན་གྱིས་བསྒྲུབས་པའི་ཡོན་ཆབ་མེ་ཏོག་བདུག་སྤོས་མར་མེ་སོགས་དང་། བཟའ་བཅའི་རིགས་གང་འབྱོར་བཤམས་པ་ལས་གཏོར་མ་དང་མཆོད་སྤྲིན་ངེས་པར་མི་དགོས། ཡིན་གཅིག་མིན་གཅིག་དེ་འདྲའི་སྒྲིག་དགོས་ཡ་མི་འདུག་བ། འདི་ད་འདི་ལ་བླ་མའི་རྣལ་འབྱོར་དེ་ཚོ་ལ་དེ་འདྲའི་སྒྲིག་ཐུབ་ན་ནི་ཡག་པོ་རེད། ཡིན་གཅིག་མིན་གཅིག་ངེས་པར་མི་དགོས་ཟེར། སྟན་བདེ་བའི་སྟན་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་རྣམས་གང་བདེར་བཀོད་ལ། གཙོ་བོར་ད་གཙོ་བོ་ཀུན་སློང་དེ་རེད་ད། སོ་སོ་འཇིག་རྟེན་ཆོས་བརྒྱད་ཀྱིས་མ་བསླད་པ་ཅིག་དགོས་ཀྱི་ཡོད་དུས། གཙོ་བོར་ངས་བླ་མའི་རྣལ་འབྱོར་བསྒོམ་པ་འདི་དགོས་པ་གང་གི་ཆེད་དུ་གསུངས་འདུག་ལེགས་པར་བརྟགས་ཏེ་ཀུན་སློང་བཅོས་ནས་བློ་སྣ་གཞན་ཕན་གྱི་ཕྱོགས་སུ་བསྒྱུར། གཞན་ཕན་གྱི་སེམས་སུ་བསྒྱུར་ཟེར་བ་དེ་རེད། ད་ཀུན་སློང་བརྟག་པ་གལ་ཆེ། དགེ་སྦྱོར་གང་བྱེད་པ་རྣམས་ནང་པ་སངས་རྒྱས་པའི་ཆོས་སུ་འགྱུར་བར་སྐྱབས་འགྲོ་བྱེད་དགོས་པས་སྐྱབས་འགྲོ་གནད་ལ་སྨིན་ངེས་ཤིག་བྱ་དགོས། དེ་ཡང་སྐྱབས་ཡུལ་ནི་མདུན་དུ་སེང་ཁྲི་ཡངས་ཤིང་རྒྱ་ཆེ་བའི་དབུས་སུ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ། རྣམ་པ་ཤཱཀྱ་ཐུབ་པའམ་ཡང་ན་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ། དེའི་མདུན་དུ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། གཡས་སུ་རྗེ་བཙུན་བྱམས་པ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མས་བསྐོར་བ། རྒྱབ་ཏུ་རྗེ་བཙུན་མཆོག་ལ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མས་བསྐོར་བ། གཡོན་དུ་རྗེ་བཙུན་འཇམ་དབྱངས་ལ་ཟབ་མོ་ལྟ་བརྒྱུད་བླ་མ་རྣམས་ཀྱིས་བསྐོར་བ། དེ་དག་གི་མཐའ་སྐོར་དུ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་ཆོས་སྐྱོང་ཆོས་སྲུང་རྣམས་ཀྱིས་ཆོས་སྲུང་བཅས་ཀྱིས་བསྐོར་བ། དེ་དག་རང་རང་གི་མདུན་དུ་མཆོད་ཡུལ་དཀོན་མཆོག་སྒོམ་ལམ་ན་པོ་ཏིའི་རྣམ་པ་ཅན་སྐྱབས་ཡུལ་མངོན་སུམ་པ་ལྟ་བུ་ཞིག་གསལ་གདབ། རང་གི་མཐའ་སྐོར་དུ་སྙིང་རྗེའི་ཡུལ་རིགས་དྲུག་གི་སེམས་ཅན་ཉམ་ཐག་པ་ང་རོ་འོ་དོད་འབོད་བཞིན་པ་རྣམས་ཀྱང་། ལགས་སོ། ཉམ་ཐག་ང་རོ་འོ་དོད་འབོད་བཞིན་པ་རྣམས་ཀྱང་གསལ་བཏབ་སྟེ་རྒྱས་པར་བྱས་ན། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཞེས་པ་ནས། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་སྤྱན་དང་ལྡན་མ་རྣམས་ལ་སྐྱབས་སུ་མཆིའོ་ཞེས་པའི་བར་བརྗོད། སྐྱབས་འགྲོ་ངོ་མ་ནི་ད་དེ་རེད། འཇིགས་པ་ལས་གྲོལ་བར་རེ་བའི་བློ་ཞིག་ཡིན་པས། ཚིག་འདོན་པ་ཙམ་མིན་པར་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཀྱིས་དྲངས་པའི་སྐྱབས་ཡུལ་ལ་རེ་ལྟོས་བྱ་བའི་བློ་ངོ་མ་ཞིག་སོ་སོའི་སེམས་ལ་འདུག་ག་མི་འདུག་བལྟས་ཏེ་སྐྱབས་འགྲོ་བྱ་དགོས་ཟེར་བ་དེ་རེད་ད། དངོས་གནས་ཀྱི་བླ་མ་དཀོན་མཆོག་ལ་རེ་བའི་བློ་ཞིག་འདུག་མི་འདུག་ད་དེ་བལྟ་དགོས་པ། ནང་པ་སངས་རྒྱས་པའི་ཆོས་ཡིན་ཀྱང་ཐེག་ཆེན་གྱི་ཆོས་སུ་འགྲོ་བར་སེམས་བསྐྱེད་ཅིག་བྱ་དགོས་པས། སྙིང་རྗེ་སྔོན་དུ་འགྲོ་བའི་འདུན་པ་གཉིས་ལྡན་གྱི་སེམས་ཀྱིས་ལེགས་པར་གསལ་བཏབ་ལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་པ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་པའི་བར་དང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་རྒྱུ་དང་ཞེས་པ་ནས་བཏང་སྙོམས་ལ་གནས་པར་གྱུར་ཅིག་ཅེས་པའི་བར་བརྗོད་དེ་བྱང་ཆུབ་ཀྱི་སེམས་ལེགས་པར་བསྒོམ། སྐྱབས་སེམས་ཀྱི་ཚིག་བསྡུས་པ་འདོད་ན་སངས་རྒྱས་ཆོས་ཚོགས་མ་མང་དུ་བརྗོད་ནའང་འཐུས། མཐར་ཚོགས་ཞིང་རྣམས་བླ་མ་ཐུབ་དབང་ལ་ཐིམ་ཞིང་། དེ་ཡང་དེ་ཉིད་འོད་སེར་པོའི་རྣམ་པར་གྱུར་ནས་རང་གི་སྨིན་མཚམས་སུ་ཞུགས་ཏེ་སྐྱབས་ཡུལ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ། ལ་སོགས་སྙིང་དབུས་སུ་ཞུགས་པར་བསམ་ལ། བླ་མ་སྤྱན་རས་གཟིགས་སུ་བསྐྱེད་ཡོད་ན་དེ་ཉིད་འོད་དཀར་པོའི་རྣམ་པར་རང་གི་སྨིན་མཚམས་སུ་ཞུགས་པ་སོགས་གོང་ལྟར་རོ། ཟེར་དེ་ཚོ་ད་མང་པོ་ཞུ་དགོས་མ་རེད། ང་ཚོ་སྐྱབས་འགྲོ་ག་དུས་བྱས་ན་སྐྱབས་ཡུལ་རྒྱས་པ་བྱས་ན་སྐྱབས་འགྲོ་ཚོགས་ཞིང་ནང་བཞིན། དཀྱིལ་མ་ལ་བླ་མ་ཐུབ་པའི་དབང་པོ་བཞུགས། མདུན་ལ་ཆོས་འབྲེལ་དངོས་ཐོབ། གཡས་ལ་རྒྱ་ཆེན་སྤྱོད་བརྒྱུད། རྒྱབ་ལ་ཉམས་ལེན་བྱིན་རླབས་བརྒྱུད། གཡོན་ལ་ནི་རྒྱ་ཆེན་སྤྱོད་བརྒྱུད་རེད་བ། མ་རེད། ཟབ་མོ་ལྟ་བརྒྱུད། ད་དེའི་མཐའ་འཁོར་དུ་ཡི་དམ་སངས་རྒྱས་བྱང་སེམས་ག་ཚོད་གསལ་བཏབ་ཐུབ་ཐུབ་རེད། འོ་ཐུགས་སུ་ཆེ། ཡང་ཚོགས་ཞིང་གཙོ་བོ་སྤྱན་རས་གཟིགས་བྱས་ན་འགྲིག་རེད། གཙོ་བོ་དེ་སྐྱབས་འགྲོ་ཡག་པོ་བྱེད་དུས་གང་དཀོན་མཆོག་ལ་དད་པ་དེ་གཙོ་བོ་རེད། སྐྱབས་འགྲོའི་རྒྱུ་དེ་ལ་དད་པ་དང་འཇིགས་པ་གཉིས་ཡོད་ར། འཇིགས་པ་དེ་དད་པ་སྐྱེ་ཡག་གི་རྒྱུ་རེད། གཙོ་བོ་དད་པ་དེ་རེད་ད། སྐྱབས་འགྲོའི་ངོ་བོ་ཡིད་འཐད་པ། བདག་ཉིད་ལྷག་པར་འཇིགས་པ་དང་། དཀོན་མཆོག་སྐྱབས་པའི་ནུས་ལྡན་འདུ་ཤེས་ལས་བྱུང་བ་གསུངས། དེ་རེད་བ། འོ་དེ་དེ་དོན་ནི་སྐྱབས་འགྲོ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་བྱས་ནས་སྐྱབས་ཡུལ་མར་བསྡུས། སྨྲས་པ། རང་བཞིན་རྣམ་དག་སེམས་ཀྱི་ཆུ་ཤེལ་བ། ངེས་འབྱུང་བྱང་ཆུབ་སེམས་ཀྱི་འོད་དཀར་དང་། རྟག་ཏུ་འགྲོགས་པའི་རྩེ་དགའ་ལྷུར་བླངས་ན། སྲིད་ཞིའི་གཅེས་འཛིན་མི་སྡུག་ཅིས་མི་སེལ། གཉིས་པ་གནས་དང་མཆོད་རྫས་བྱིན་གྱིས་བརླབ་པ་ལ་གསུམ། ས་གཞི་བྱིན་གྱིས་བརླབ་པ། མཆོད་རྫས་བྱིན་གྱིས་བརླབ་པ། བདེན་སྟོབས་བརྗོད་པས་བྱིན་གྱིས་བརླབ་པའོ། དང་པོ་ས་གཞི་བྱིན་གྱིས་བརླབ་པ་ནི། རྩ་བའི་བླ་མ་དགོན་པའི་གནས་འདི་ཉིད་ད་ལྟའི་ཐ་མལ་པའི་གནས་འདི་འདྲ་མ་ཡིན་པ། རྒྱལ་བའི་ཞིང་ཁམས་གཙང་ཞིང་ཡིད་དུ་འོང་བ་བཀོད་མཛེས་ཕུན་སུམ་ཚོགས་པ་ཞིག་ཏུ་བསམ་དགོས་པའི་གསུང་ལས། ཐམས་ཅད་དུ་ནི་ས་གཞི་དག། གསེག་མ་ལ་སོགས་མེད་པ་དེར། ལག་མཐིལ་ལྟར་མཉམ་བཻ་ཌཱུརྱ་ཡི། རང་བཞིན་འཇམ་པོར་གནས་གྱུར་ཅིང་། ད་འདི་སྤྱོད་འཇུག་གི་ཚིག་རེད་བ། ཅེས་འབྱུང་། དེ་ཡང་ས་ཡི་སྐྱོན་ས་གསེག་དང་གྱོག་མོ་སོགས་མེད་པའི་དག་པ། ངོས་ལག་མཐིལ་དང་མཉམ་ཞིང་རང་བཞིན་བཻ་ཌཱུརྱ་སོགས་རིན་པོ་ཆེ་ཤ་སྟག་ལས་གྲུབ་ཅིང་རྩུབ་རེག་སོགས་མེད་པར་འཇམ་ཞིང་མཉེན་པའི་མཐོང་གྲོལ་གྱི་ཞིང་། ལྗོན་ཤིང་། ཆུ་མཚོ་ལོ་མ་མེ་ཏོག་འབྲས་བུ་བཅས་ཀྱིས་མཛེས་པའི་ས་གཞི་དྭངས་གཙང་ཅན་ཉམས་དགའ་བ་ཞིག་ཏུ་བསམ་ཟེར་བ་ལྟར་བླ་མ་དགོན་པའི་གནས་དེ་ས་གཞི་དེ་དེ་འདྲའི་ཅིག་ས་ཡོད་དང་ས་གཞི་བྱིན་རླབས་ད་འདི་ག་བ་ག་ས་ལ་རེད། བླ་མའི་རྣལ་འབྱོར་སྒོམ་ན་ག་རེ་སྒོམ་ན་ལམ་རིམ་སྒོམ་ན་ས་གཞི་བྱིན་རླབས་འདི་བྱེད་དུས་བསམ་བློ་གཏོང་དུས་དེ་ག་རང་རེད། གཉིས་པ་མཆོད་རྫས་བྱིན་གྱིས་བརླབ་པ་ནི། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཅེས་འབྱུང་། མཆོད་རྫས་ཆུ་དང་མེ་ཏོག་ཞལ་ཟས་སོགས་དངོས་སུ་བཤམས་པ། བླ་ན་ཡོད་པའི་མཆོད་པ་ཟེར། མཆོད་པ་དེ་བླ་ན་ཡོད་པའི་མཆོད་པ་དེ་བླ་ན་མེད་པའི་མཆོད་པ་ཟེར་རོ། ཏིང་ངེ་འཛིན་གྱི་གཟུངས་སྐུར་སྤྲུལ་པ་བླ་ན་མེད་པའི་མཆོད་པ། ཡིད་ཀྱིས་ཕར་སྤྲུལ་ནས་བདེ་སྟོང་གི་མཆོད་པ་མང་པོ་སྤྲུལ་བྱས་པ་དེ་བླ་ན་མེད་པའི་མཆོད་པ་ཟེར། བྱང་སེམས་ཀུན་བཟང་གིས་ཀུན་བཟང་སྟོང་སྤྲུལ་ཏེ་དེ་རེ་རེ་ཕྱག་ན་ནོར་བུ་རེ། ནོར་བུ་རེ་རེ་ལ་འོད་ཟེར་སྟོང་སྟོང་། འོད་ཟེར་དེ་རེ་རེའི་སྣེ་ལ་ཀུན་བཟང་སྟོང་སྟོང་སྤྲུལ་ལ། དེ་དག་གི་ཕྱག་གི་ནོར་བུ་ལས་འོད་ཟེར། དེ་དག་གི་ཕྱག་གི་ནོར་བུའི་འོད་ཟེར་ལས་མཆོད་པ་སྣ་ཚོགས་པ་བསམ་གྱིས་མི་ཁྱབ་པ་སྤྲུལ་ཏེ་མཆོད་པ་ནི་ཀུན་བཟང་གི་མཆོད་པ་ཟེར། ཀུན་ཏུ་བཟང་པོའི་མཆོད་པ་དེ་འདྲ་རེད། འདི་ཚོ་གཅིག་ཤེས་དགོས་རེད་ཨ། ཀུན་བཟང་གི་མཆོད་སྤྲིན་དེ་ངོ་བོ་གཅིག་ཤེས་ན་ཀུན་ཏུ་བཟང་པོ་སྟོང་མང་པོ་སྤྲུལ་ནས་དེའི་ཕྱག་ལ་ནོར་བུ་བསམ། ནོར་བུ་ལས་ཡང་འོད་ཟེར་སྟོང་མང་པོ་སྤྲུལ། དེའི་མཐའ་ལ་མཆོད་པ་མང་པོ་བསམ་བཏང་ནས་དེ་ལ་ཀུན་བཟང་གི་མཆོད་སྤྲིན་ཟེར། འདི་དཔེ་གལ་ཆེན་པོ་ཡོད་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་མཆོད་པ་ལ་མངའ་བརྙེས་པ་རེད་བ། དེ་ཡིན་ཙང་ཁོང་གི་ཐུགས་རྗེ་སྨོན་ལམ་ནང་བཞིན་ང་རང་ཚོ་མཆོད་པ་ཕུལ་བ་ཡིན་ན་མཆོད་པ་དེ་དཔེ་རྒྱ་ཆེན་པོ་ཆགས་པ་རེད། འོ་ཀུན་བཟང་གི་མཆོད་པ་ཟེར། ཀུན་བཟང་གི་མཆོད་པ་འབུལ་ཚུལ་གཞན་ཞིག་ཡོད་ན་ཡང་དེ་མ་བྲིས། དེ་ལྟ་བུའི་བླ་ན་ཡོད་མེད་ཀྱི་མཆོད་པ་རྒྱ། གང་ཅིའི་མཆོད་པ་ག་དུས་ཅིག་བསམ་བློ་གཏོང་ན་རྒྱ་ནམ་མཁའ་དང་མཉམ་པ་དགོས་རེད། དུས་འཁོར་བ་ཇི་སྲིད་དུ་གནས་པ་ཅིག་དགོས་རེད། མཆོད་པ་ཕུལ་བའི་སྐབས་མ་གཏོགས་མེད་བསྡད་མཁན་སོང་ན་དེ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ན་མཆོད་པ་དེ་ཡོད་ཡོད་མ། དུས་འཁོར་བ་ཇི་སྲིད་དུ་གནས་པ། ནུས་པ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེད་ནུས་པ་དཔག་མེད་བསམ། དེ་ནི་ད་ལྟ་ང་རང་ཚོ་བཀའ་འགྱུར་གྱི་ནང་ལ་འདི་མཆོད་པའི་སྤྲིན་གཟུངས་དེ་ད་རྡོ་རྗེ་གནོན་པའི་གཟུངས་གསུངས་འདུག་འདི། འདི་དཔེ་ཕན་ཡོན་ཆེན་པོ་རེད། འདི་མཆོད་པའི་སྤྲིན་གཟུངས་འདི་ཚར་བདུན་འདོན་ནས་དེ་ནི་མཆོད་པ་ཕུལ་བ་ཡིན་ན་མཆོད་པ་དེ་མཆོད་ནས་ཕན་ཡོན་དང་མཐའ་མེད་པ་དེ་ཐོབ་རེད། མཆོད་པ་དཔེར་ན་མེ་ཏོག་གཅིག་ཡིན་ན་མེ་ཏོག་དཔེ་བྱེ་བ་ཕྲག་མང་པོ་ཆགས་འགྲོ་ཡ་རེད། དེ་སངས་རྒྱས་ཀྱི་དགོངས་པ་རེད་བ། དེ་ཡིན་དུས་ང་རང་ཚོ་བོད་ནས་བླ་མ་དགེ་བའི་བཤེས་གཉེན་རེད། དེ་ཚོ་གནས་ཆེན་གྱི་དེ་ཚོ་ཕར་ཚུར་ཕྱི་ལོགས་ལ་ཕེབས་དུས་མེ་ཏོག་ཡོད་ས་དེ་ཆུ་ཡང་གཙང་མ་ཡོད་ས་གང་ལ་མཆོད་པའི་སྤྲིན་གཟུངས་དེ་འདོན་གནང་གི་འདུག་བ། འདི་དཔེ་གལ་ཆེན་པོ་ཡིན་པས། ང་རང་ཚོ་ཡིན་ན་ཞོགས་ཀས་ཡར་ལངས་ལངས་ནས་ཤ་གཙང་མ་བཟོ་དུས་ཐམས་ཅད་དུ་ནི་སངས་རྒྱས་ལ་ཟེར་ལ་འདོན། ཨ་ནི་མཆོད་པ་ཕུལ་དུས་མཆོད་པའི་སྤྲིན་གཟུངས་འདི་འདོན་དགོས་རེད། འདི་ཚར་བདུན་འདོན་ཐུབ་ན་བདུན་འདོན། མི་འདོན་མ་འདོན་ན་གསུམ་འདོན་ངེས་ན་མཆོད་པ་དེ་གཞན་དང་མི་འདྲ་བ་ཅིག་རྒྱ་ཆེན་པོ་ཆགས་ཡོད་རེད། དེ་རྒྱལ་བ་སྲས་བཅས་ཀྱི་དམིགས་བསལ་གྱི་བྱིན་རླབས་རེད་བ། དེ་ཡིན་ཙང་ག་རེ་ཟེར་ན། མཆོད་པའི་སྤྲིན་གཟུངས་བརྗོད་དེ་བྱིན་གྱིས་བརླབས་ན་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབེབས་པར་གསུངས་པས་མཆོད་པའི་སྤྲིན་གཟུངས་ཀྱི་ཕན་ཡོན་ནང་གསུངས་ཡོད་རེད། བཀའ་འགྱུར་ནང་། དེ་ཡང་ན་མཆོད་པའི་སྤྲིན་གཟུངས་ལན་གསུམ་མམ། ལན་བདུན་ནམ་གསུམ་བརྗོད་དེ་དེ་ཡང་སྔགས་དོན་ནི་ཟེར། ཨོཾ་ནི་ད་འདི་ངས། ཕ་གི་འདི་དྭགས་པོ་ངག་དབང་གྲགས་པའི་གསུང་ཡིན་ན་ག་བ་ཅིག་འདི་ཚོའི་སྔགས་དོན་འདི་བླངས་པ་ཡིན། འོ་ལགས་སོ། ཨོཾ་ནི་སྐུ་གསུང་ཐུགས་མཚོན་བྱེད། ན་མོ་ཕྱག་འཚལ་བ། བྷ་ག་ཝ་ཏེ་བཅོམ་ལྡན་འདས། བཛྲ་ས་ར་རྡོ་རྗེ་སྙིང་པོས། པྲ་མ་ཏ་ནི་རབ་ཏུ་འཇོམས་པ་ལ། ཏ་ཐཱ་ག་ཏ་ཡ་དེ་བཞིན་གཤེགས་པ། ཨ་ར་ཧ་ཏེ་དགྲ་བཅོམ་པ། སམ་ཡ་སམ་ཡང་དག་པ། བུདྡྷ་ཡ་རྫོགས་པའི་སངས་རྒྱས། ཏ་དེ་ཡ་ཐ་འདི་ལྟ་སྟེ། ཨོཾ་བཛྲ་མེ་ཟེར་རྡོ་རྗེ་མ་རྡོ་རྗེ་མ་ཟེར། རྡོ་རྗེ་མ་རྡོ་རྗེ་མ་ཟེར་དུས་འདི་གཙོ་བོ་བདེ་སྟོང་གི་ཡེ་ཤེས་སྟོང་ཉིད་ཀྱི་ལྟ་བའི་ཆ་ནས་ཤེས་རབ་ཀྱི་ཆ་ནས་ནི་མ་ཡི་སྒྲ་སྦྱར་ཡིན་པ་རེད། གཙོ་བོ་མཆོད་པ་དེ་བདེ་སྟོང་གི་ངོ་བོ་བསམ་བློ་གཏོང་དགོས་རེད་བ། དེ་ཡིན་དུས་ཐ་ཤལ་དེ་ཡང་མཆོད་པ་དེ་རྡོ་རྗེ་ཟེར་དུས་ཐ་ཤལ་ངོ་བོ་དབྱེར་མེད། འོ་དེ་འདྲ་ཅིག་བྱས་ནས་རྡོ་རྗེ་མ་རྡོ་རྗེ་མ་ཟེར། མ་ཧཱ་བཛྲ་རྡོ་རྗེ་མ་ཆེན་མོ། མ་ཧཱ་ཏཉྩ་བཛྲ་གཟི་བརྗིད་ཆེན་མོའི་རྡོ་རྗེ་མ། མཆོད་པ་རྒྱ་ཆེན་པོ་བརྗོད་རེད་དོ། མ་ཧཱ་བི་ཡ་བཛྲ་རིག་པ་ཆེན་པོའི་རྡོ་རྗེ་མ། སྟོང་ཉིད་ཀྱི་ལྟ་བའི་གཟུང་རྣམ་མཆོད་པ་ལ་བཞག་བསྡད་པ། མ་ཧཱ་བོ་དྷི་ཙིཏྟ་བཛྲ་བྱང་ཆུབ་ཀྱི་སེམས་ཆེན་པོའི་མཆོད་པ་བདེ་བ་ཆེན་པོ་མཆོད་པའི་ངོ་བོ་ལ་བཞག་བསྡད་པ། འོ་དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཆེན་པོའི་རྡོ་རྗེ་མ། མ་ཧཱ་བོ་དྷི་བྱང་ཆུབ་ཆེན་པོའི་ཟུང་འཇུག་མཆོད་པའི་རྣམ་པ་ལ་བཞག་བསྡད་པ། མན་ཏྲོ་པ་སམ་ཀྲོ་མ་ན་བཛྲ་ཟེར། སྙིང་པོར་ཉེ་བར་སྒྲུབ་པའི་རྡོ་རྗེ་མ་ཟེར། ཨོ་ལ་སརྦ་ཀརྨ་ཨ་བ་ར་ཎ་ལས་དང་ད་དེ་ཚོ་ད་དེ་ཡིན་ཕྱིར་དུ་མཆོད་པའི་ངོ་བོ་ཡིན་པ་རེད། བདེ་བ་དང་སྟོང་པ་དང་ཟུང་འཇུག་དང་སྙིང་པོ་རྒྱལ་བ་སྒྲུབ་པ་ཟེར་སངས་རྒྱས་ཀྱི་གསང་བ་བླ་ན་མེད་པ་དེ་རེད་བ། འོ་དེ་ཚོ་གང་ག་མཆོད་པའི་རྣམ་པ་ལ་ཤར་བསྡད་པ་དེ་འདྲ་ཅིག་བྱས། མཆོད་པའི་ནུས་པ་དེ་ག་རེ་རེད་ཟེར་ན་སརྦ་ཀརྨ་ཨ་བ་ར་ཎ་ལས་དང་སྒྲིབ་པ་ཐམས་ཅད་མི་ཤོག་དག་ན་རྣམ་པར་སྦྱོང་བ། བཛྲ་རྡོ་རྗེ་མེ་ཟེར་རྡོ་རྗེ་མ་ཟེར་འོ་ད་བདེ་སྟོང་གི་ཡེ་ཤེས་ལ་བརྟེན་ནས་ལས་དང་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཐུབ་མཁན་ཅིག་འོ་དེ་འདྲ་གི་ཕན་ཡོན་ཐོབ་ཀྱི་རེད་བ། དེ་ནས་བཛྲ་རྡོ་རྗེ་མ་ཞེས་བཛྲ་ཟེར་རྡོ་རྗེ་མ། གསོལ་བ་བཞི་ཚུགས་ཞེས་སོ། མདོར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། འདི་ལྟར་རྡོ་རྗེ་དང་རྡོ་རྗེ་ཆེན་པོ་དང་གཟི་བརྗིད་ཆེན་པོའི་རྡོ་རྗེ་དང་རིག་པ་ཆེན་པོའི་རྡོ་རྗེ་དང་བྱང་ཆུབ་སེམས་ཆེན་པོའི་རྡོ་རྗེ་དང་ཨ་ལ་རྡོ་རྗེ་དང་ནང་བྱང་ཆུབ་ཆེན་པོ་སྙིང་པོར་ཉེ་བར་གྱུར་པའི་རྡོ་རྗེ་ལས་དང་ཨ་ལ་སོགས་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ལ་ཐབས་ཤེས་དབྱེར་མེད་པའི་གཞི་རྩ་བརྟན་པོ་ཚུགས་པར་གྱིས་ཤིག་ཅེས་པར་འགྱུར་རོ། རྡོ་རྗེ་མ་ཞེས་པ་ནི་གཙོ་ཆེར་བདེ་སྟོང་སྟོང་ཉིད་རྟོགས་པའི་ཤེས་རབ་མ་ཡུམ་ཤེར་ཕྱིན་གྱི་ཆ་ནས་ཡིན་ནོ་སྙམ་མོ། འོ་ཐུགས་སུ་ཆེ་ཡ། ད་དེ་ཡིན་གཅིག་མིན་མཆོད་པའི་སྤྲིན་གཟུངས་དེ་དོན་དག་དེ་དེ་སྲིད་བློ་ལ་ཤར་ཡ་ཆེ། འོ་དེ་བྱས་ནས་འདི་འདོན་ཞོགས་ཀའི་མཆོད་པ་ཕུལ་དུས་འོ་ཡ་ད་དེ་འདྲས་ཅིག་བྱེད། དེ་ནས་དེ་འོག་ལ་ད་བདེན་སྟོབས་བརྗོད་ནས་བྱིན་གྱིས་བརླབས་པ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ག་དུས་ཡིན་ན་རེད་བ། ང་ཚོ་ལ་ད་ལྟ་མཆོད་པ་དེ་ཁ་ཐུག་ལ་ཕར་བདུད་རྩི་བརྗོད་ཡ་གི་ནུས་པ་ཡོད་མ་རེད་བ། ང་ཚོ་ལ་དེ་ཡིན་དུས་ད་བདེན་སྟོབས་བརྗོད་ཀྱི་ཡིན་ན། དེ་ཡང་ལབ་ཙང་ནས་མཆོད་པ་དེ་རྒྱ་ཆེན་པོ་འགྱུར་ཐུབ་ཀྱི་རེད། ག་རེ་རེད་ཟེར་ན་དཀོན་མཆོག་གསུམ་གྱི་བདེན་པ་དང་ཟེར། དེ་སྐྱབས་ཡུལ་གྱི་བདེན་པ་རེད་བ། དཀོན་མཆོག་གསུམ་ཁོ་རང་ཚོ་ག་རེ་རེད། སངས་རྒྱས་དཀོན་མཆོག་ལྟ་བུ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཡོངས་སུ་རྫོགས་ནས། དཔེ་མཆོད་པ་གང་རེ་ཅིག་ཡིན་ན་ལོངས་སྤྱོད་ཡག་གི་འབད་མེད་ལྷུན་གྲུབ་ཀྱི་ཐུགས་རྗེ་སྨོན་ལམ་དུས་སུ་སྨིན་བསྡད་ཡོད་རེད་བ། ཁོང་ཚོ་ལ་བདེན་པ་དེ་རེད། དཔེ་རོ་མི་ཤེས་པ་ཡིན་ཅིག་ཡིན་ན་རོ་ཞིམ་པོ་གནང་ཐུབ་ཡོད་རེད་བ། འོ་དེ་ཡིན་དུས་དཀོན་མཆོག་གསུམ་ཁོ་རང་ལ་ག་རེ་ཕུལ་བྱས་ན་རྒྱ་ཆེན་པོ་ཅིག་དང་ཞིམ་པོ་ཅིག་ཡག་པོ་ཅིག་གནང་འགྲོ་གི་རེད་བ། དེ་ཡིན་དུས་དཀོན་མཆོག་གསུམ་གྱི་བདེན་སྟོབས་བརྗོད་ན་མཆོད་པ་དེ་དཔེ་ཡག་པོ་ཅིག་ཆགས་འགྲོ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཐུགས་རྗེ་སྨོན་ལམ། དེ་ནས་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཟེར་ད་གཙོ་བོ་དེ་རེད་བ་ད། སྐྱབས་ཡུལ་གོང་མ་དེ་ཚོ་གི་དཀའ་ལས་བརྒྱབ་སྟེ་ཚོགས་རྫོགས་ཏེ་ཡོང་ཙང་དེ་ནས་མཆོད་པ་དེ་ལོངས་སྤྱོད་ཚུལ་མི་འདྲ་བ་ཅིག་ཡོང་གི་རེད་བ། དེ་བྱས། དེ་ནས་ཆོས་དབྱིངས་རྣམ་པར་དག་པ་བ་དེ་གཅིག་རེད། ཆོས་དབྱིངས་ཀྱི་བདེན་པ་ཟེར་དེ་རང་བཞིན་རྣམ་དག་རེད་བ། འོ་ན་མཆོད་པ་དེ་གའི་དེ་དེ་འདྲའི་རྒྱ་ཆེན་པོ། ཟག་མེད་ཀྱི་བདེ་བ་ལ། དུས་ཆད་པ་མེད་པར་ལོངས་སྤྱོད་ཡ་ཅིག་ཡོང་བ་དེ་ག་རེ་ཟེར་ན། ཁོ་ག་རེ་ཟེར་ན། རང་བཞིན་རྣམ་དག་ཡིན་དུས། རེད་བ། གློ་བུར་གྱི་དྲི་མ་འདི་བྲལ་རུང་རེད། ང་རང་ཚོ་འཁྲུལ་བའི་རྟོག་པ་འདི་ཚོ་ད་ངོ་བོ་ཁ་བྲལ་རུང་རེད། དེ་ཡིན་དུས་ཨ་ནི་མ་འཁྲུལ་བའི་ཟག་མེད་ཀྱི་བདེ་བ་དེ་ཁོ་རང་ཆས་སུ་ཡོད་དེ་ངེས་ཀྱི་ས་བོན་གྱི་ཡོད་རེད་བ། དེའི་ས་བོན་དེ་ཡོད་རེད། འོ་དེའི་ཁ་ནས་དགོངས་པ་བཞེས་ཀྱི་ཡིན་ན་ཨ་ནི་ཁོ་ཟག་མེད་ཀྱི་བདེ་བ་ལ། ཁོ་ནམ་མཁའ་མ་ཟད་བར་དུ་ལོངས་སྤྱོད་ཡ་ཡོད་རེད། དེའི་རང་བཞིན་དེ་ད་ལྟ་ནས་ཡོད་རེད། ཆོས་ཉིད་རང་བཞིན་རྣམ་དག་རེད། འོ་དེ་དེ་རེད། ཟག་བཅས་ཀྱི་དེ་ནི་འཁྲུལ་བའི་རྟོག་པ་དེ་ཚོ་གི་ཨ་ནི་སྣང་ཚུལ་དེ་ཨ་ནི་སེམས་ཀྱི་ཆོས་ཉིད་ཀྱི་རང་བཞིན་དེ་ཡོད་མ་རེད། དེ་ཁོ་ནམ་མཁའ་ནང་སྤྲིན་པ་འཁྲིགས་པ་ནི་གློ་བུར་བ་ཅིག་རེད། དེ་ཕར་དེངས་འགྲོ་ཡ་ཞི་འགྲོ་ཡ་དག་འགྲོ་ཡ་ཡོད་རེད་ཁོ། འོ་དེ་ཡིན་དུས་ང་ཚོ་དེ་རང་བཞིན་རྣམ་དག་ཆོས་དབྱིངས་ཀྱི་བདེན་པ་དེ་དེར་གཏུགས་པ་རེད། ད་ག་རེ་བྱས་ན་ང་ཚོ་སངས་རྒྱས་ཡ་ཡོད་པ་རང་བཞིན་རྣམ་དག་ལ་གཏུགས་དགོས་རེད། ཆོས་དབྱིངས་ཀྱི་བདེན་པ་ལ་གཏུགས་དགོས་རེད། དེ་ཡིན་ཙང་ཆོས་དབྱིངས་རྣམ་པར་དག་ཅིང་། དེ་ནི་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་ཟེར། ད་དེ་སོ་སོའི་བསམ་པ་ལྷག་བསམ་རྣམ་པར་དག་པ་ཅིག་དགོས་རེད་བ། དེ་གི་བདེན་སྟོབས་བརྗོད་ནས་ཕུལ་བ་ཡིན་ན་ད་མཆོད་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ཅེས་འབྱུང་ཟེར། དེ་བཞིན་ཉིད་དུ་དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཉིད་ལ་ཚུལ་གཉིས་སུ་མངའ་ཐོབ་པའི་ཆོས་ཀྱི་རྣམ་པ་དང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅེས་འབྱུང་། སྐྱབས་ཡུལ་རྣམས་ཀྱི་བདེན་པ་དང་ཚོགས་གཉིས་ཡོངས་སུ་རྫོགས་པའི་སྟོབས་དང་ཆོས་ཉིད་རང་བཞིན་རྣམ་དག་དང་ཆོས་ཅན་རྟེན་འབྱུང་བསླུ་བ་མེད་པའི་སྟོབས་རྣམས་ལེགས་པར་བསམས་ལ་བདེན་པ་བདར་ནས་མཆོད་རྫས་རྣམས་གང་འདོད་དུ་རྒྱ་ཆེར་སྤེལ་ཞིང་བྱིན་གྱིས་བརླབ་བོ། བསམ་པ་ཐག་པ་ནས་བདེན་པ་བདར་ན་རང་ལ་མཆོད་རྫས་ངན་ངོན་ཙམ་ལས་མེད་ཀྱང་བླ་མ་སངས་རྒྱས་ལ་གོང་གི་བདེན་པ་དང་སྟོབས་བསམ་གྱིས་མི་ཁྱབ་པ་མངའ་བས་མངོན་རྟོགས་རྒྱན་དུ་འདི་ལ་རོ་མི་ཤེས་པའང་རོ་མཆོག་དང་ཞེས་པ་ལྟར་དེ་ནི་འཛད་མེད་ནམ་མཁའ་མཛོད་ཀྱི་མཆོད་སྤྲིན་དུ་འགྱུར་རོ། སྨྲས་པ། སྟོང་ཉིད་སྙིང་རྗེ་ཟུང་འཇུག་ཏིང་འཛིན་དང་། སྔགས་དང་ཕྱག་རྒྱ་སྒྱུ་མའི་རྣམ་འཕྲུལ་གྱིས། ངན་ངོན་མཆོད་རྫས་ནམ་མཁའ་མཛོད་ཉིད་དུ། བདར་བའི་སྣོད་བཟང་བྱེད་མཛོད་ཤེས་ལྡན་དག། དེ་ལྟར་མཆོད་པ་ཕུལ་འོང་དུས་ཁོ་མཆོད་པ་ཕུལ་སྟངས་དེ་དེ་མཁྱེན་དགོས་འདུག། ཨ་ལ་ས་ད་དངོས་གཞི་དེ་རེད། ད་སྦྱོར་བ་དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱེད། ཨ་ནི་མཆོད་པ་བྱིན་རླབས་བྱེད། ཨ་ནི་ཕྱག་བཞི་བྱིན་རླབས་བྱེད་དེ་ཡག་པོ་བྱེད། ད་དངོས་གཞི་དེ་གལ་ཆེ་ཤོས་དེ་བླ་མ་སྒོམ་ཡ་རེད་བ། གཉིས་པ་དངོས་གཞི་ལ་གསུམ། དཀར་པོའི་ཆོས་ཐམས་ཅད་ཀྱི་གཞི་རྩ་དད་པ། རྩ་བ། གཞི་རྩ། དད་པ་བརྟན་པོ་ཞིག་དགོས་ཚུལ་ད་དེ་རེད། ད་གཙོ་ང་རང་ཚོ་ད། དེ་ད་ང་ཚོ་ཚན་རིག་གི་རྗེས་སུ་འབྲང་དགོས་ཡིན་དེ་ཡིན་རེད་བ། དངོས་གནས་དགོས་རེད། དེ་ཡིན་ན་སོ་སོ་དད་པ་དེ་གལ་ཆེན་པོ་རེད་ད་རེད་བ། ཉམས་ལེན་པ་བྱས་ན་ད་དོན་དུ་ང་རང་ཚོ་གསང་སྔགས་ཉམས་ལེན་པ་བྱས་ན་དད་པ་དེ་དཔེ་གལ་ཆེན་པོ་རེད་ད། དད་པ་དེ་བརླག་པ་ཡིན་ན་དེ་ནི་ཁག་པོ་རེད། གཞན་དང་ཕར་བཞག་སྟེ་དཔེར་ན། ང་རང་ཚོ་འདི་ན་ཚ་དཔེ་སྡུག་པོ་ན་དེ་གི་ཅིག་ཡིན་ན་ཁོ་སོ་སོ་གི་ཨེམ་ཆི་དང་སྨན་ལ་ཡིད་ཆེས་དེ་མ་བརླག་པ་བྱས་པ་ཡིན་ན། དེ་ལས་ཀ་ཅིག་བྱེད་འོང་དོ། ཁོ་ནི་རེ་བ་ཡིད་ཆེས་དེ་གི། དེ་ལྟར། ཕྱིའི་དངོས་པོ་དེ་འདྲ་ཅིག་ལ་དཔེ་ཆ་བཞག་ན་དེ་འདྲ་ཅིག་འདུག་བ་ད། ལྷག་པར་དུ་དམ་པའི་ཆོས་ཀྱི་ངོས་ནས་བཤད་ན་དངོས་གནས་དད་པ་དེ་དཔེ་མི་སྲིད་སྟོབས་ཆེན་པོ་རེད། ཧ་ལས་པ། དགའ་སྐྱོ་ཐམས་ཅད་ཀྱི་གཞི་རྩ་དད་པ་དེ་རེད། ང་རང་ཚོ་ད་ལྟ་འདི་འདྲའི་རབ་ཏུ་བྱུང་། ཆོས་བཟང་པོ་འདི་འདྲ་ཅིག་སློབ་གཉེར་བྱས། བླ་མ་བཟང་པོ། རྒྱལ་བ་རིན་པོ་ཆེ་ལྟ་བུའི་རྒྱལ་བ་འདི་ཚོ་གང་ག་དད་པའི་དྲིན་རེད་བ། ང་རང་ཚོ་ཆུང་ཆུང་ག་རེ་ཅིག་རབ་ཏུ་བྱུང་བ་དེ་ཚོ་ད་ཅིག་གྲྭ་པ་རབ་ཏུ་བྱུང་བ་གི་སྤྱོད་ལམ་ཅིག་མཐོང་། དེ་ཚོ་གི་འགྲོ་ལུགས་འདུག་སྟངས་ཅིག་མཐོང་དུས་དང་པོ་དད་པ་ཅིག་དང་བའི་དད་པ་ཅིག་སླེབས་བསྡད་པ་རེད་ང་ཚོ། དེ་གཞི་རྩ་ཅན་དེ་ང་ཚོ་འདི་འདྲ་ཡར་སྐྱེ་ཡོང་རེད་བ། འོ་དེ་རེད། ད་ཁ་ཤས་ལ་ཅིག་ཡང་མི་ཚེ་གི་ཅིག་ཐར་པའི་ཕན་ཡོན་དང་ཞི་བའི་ཅིག་དེ་འདྲའི་འགྲེལ་བཤད་རྒྱག་མཁན་ད་བྱུང་ཡོད་ཀྱི་རེད། ད་ང་ཚོ་མང་ཆེ་བ་དེ་འདྲ་གང་ཡོད་མ་རེད། དེ་འདི་དད་པ་ཅིག་གི་སྣ་དྲངས་ནས་ཨ་ནི་ང་རང་ཚོ་ད་ཆོས་སྡེ་ཆེན་མོ་འདི་འདྲའི་ལ་ཅིག་བསླབ་པ་སློབ་གཉེར་འདི་འདྲའི་ཅིག་བྱེད་ཡ་ད། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་སླེབས་ཡ་དེ་ཚོ་གང་དེ་ཨ་རེད། དད་པ་བླ་མ་ལ་དད་པ་དང་། དེ་འདྲ་གི་སྣ་དྲངས་ནས་སླེབས་ཡོང་རྒྱུ་རྐྱང་རྐྱང་རེད། ད་དེ་ཡིན་དུས་དད་པ་དེ་ཐོག་མཐའ་བར་གསུམ་དུ་དཔེ་གལ་ཆེན་པོ་རེད། དད་པ་དེ་དཔེ་ཤུགས་ཆེན་པོ་རེད། འོ་དེ་ཡིན་དུས་དེ་ནི་དངོས་གཞི་ལ་གསུམ། བཀའ་པོད་ཆོས་ཐམས་ཅད་ཀྱི་གཞི་རྩ་དད་པ་བརྟན་པོ་ཞིག་དགོས་ཚུལ། བླ་མ་ཚོགས་ཀྱི་ཞིང་དུ་བསྒོམས་ཏེ་སྙིང་པོ་རྣམ་པར་དག་པ་ལེན་པ། བླ་མ་མཉེས་ཤོས་བྱས་ཏེ་ཕྱི་ཡིག་དྲུག་གི་བཟླས་པ་བྱ་བ། འོ་ད་དངོས་གཞི་ཉམས་ལེན་ཁག་གསུམ་རེད། དང་པོ་དད་པ་འདི་ཤེས་ཀྱི་བྱ། དེ་ནས་གཙོ་བོ་དེ་ཚོགས་ཞིང་ཁོ་རང་བསྒོམ། དེ་ནས་མཇུག་དེ་ཡིག་དྲུག་ཡི་གེ་ག་ཟེར་མ་ཎི་བསག་ཡ། ད་དང་པོ་བཀའ་པོད་ཆོས་ཐམས་ཅད་ཀྱི་གཞི་རྩ། དད་པ་བརྟན་པོ་ཞིག་དགོས་ཚུལ་ནི་དཀོན་མཆོག་སྒྲོལ་མའི་མདོ་ལས་ཟེར། དད་པ་སྔོན་འགྲོ་མ་ལྟར་བྱས་པ་དེ་ཟེར། ཕྲུ་གུ་མང་པོ་སྐྱེ་དགོས་ན་མ་མེད་ན་ཡོང་ཡ་མ་རེད་བ། འོ་དེ་ནང་བཞིན་རེད། དེ་ནི་དད་པ་སྔོན་འགྲོ་མ་ལྟར་བྱས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན། ཞེས་དང་ལུང་དང་པོ་རེད། མདོ་ཡི་ལུང་། ཆོས་སྤྱོད་པའི་མདོ་ལས། གང་གིས་འདྲེན་པ་ངེས་འབྱུང་ལ། དད་པ་ཐེག་པའི་མཆོག་ཡིན་ཏེ། ཞེས་དང་། མཉམ་མེད་ཇོ་བོ་ཡབ་སྲས་ཀྱི་ཞུས་ལན་ནོར་བུའི་ཕྲེང་བ་ལས། དད་པ་ས་ཡི་དང་པོ་ཡིན། དད་པ་ལམ་གྱི་མགོ་བོ་དེ་དངོས་གནས་རེད། དད་པ་ཕན་བདེའི་མྱུ་གུ་ཡིན། དད་པའི་མྱུ་གུ་བདེ་བའི་མྱུ་གུ་ཡིན། ཞེས་སོགས་ལྟར་དད་པ་ནི་ཡོན་ཏན་ཆེ་ཆེ་ཆུང་ཆུང་ཀུན་གྱི་གཞི་རྩ་ཡིན་པ། མདོ་རྒྱུད་གསུང་རབ་དགོངས་འགྲེལ་དང་བཅས་པ་ལས་ལན་གཅིག་མ་ཡིན་པར་གསུངས་ཤིང་། ཁྱད་པར་དུ་བླ་མ་ལ་དད་མོས་ཀྱི་གཞི་རྩ་བརྟན་པོ་ཞིག་ཚུགས་པ་གལ་ཆེ་ཞིང་། དེ་ཡང་བླ་མ་དེ་ཉིད་བྱིན་རླབས་དང་དངོས་གྲུབ་ཐམས་ཅད་དངོས་གྲུབ་རྣམས་ཀྱི་འབྱུང་གནས་སུ་རིགས་པས་གྲུབ་པ་ལ་རག་ལས། གཏམ་དེ་རེད་བ། གཙོ་བོ་མི་ང་རང་ཚོ་བླ་མའི་རྣལ་འབྱོར་བསྒོམ་པ་ལ་ལོ་ངོ་དེ་ཚོ་གི་ཕན་ཐོགས་ཡོད་རེད་དེ། རིགས་པས་ཀྱིས་གྲུབ་དགོས་རེད། ད་བཤེས་གཉེན་བསྟེན་ཚུལ་བླ་མ་སངས་རྒྱས་ཡིན་པ་རིགས་པས་གྲུབ་དགོས་རེད་བ། འོ་དེ་ཡིན་དུས། བླ་མ་ལ་དད་པ་དེ་ཡང་ཁོ་སྐྱེ་དགོས་ཡ་དེ། དེ་རིགས་པའི་རྗེས་སུ་འབྲང་བའི་དད་པ་ཅིག་སྐྱེ་དགོས། དེ་ག་འདྲ་རེད་ཟེར་ན། དེ་ལྟར་རིགས་པས་གྲུབ་ཚུལ་ནི་སྤྱོད་འཇུག་ལས་ཟེར། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ཞེས་གསུངས་པ་ལྟར། ཞེས་པ་ལྟར། རང་ཅག་རྣམས་ལ་ཐོག་མ་ཐོག་མེད་ནས་ལྷན་སྐྱེས་སུ་མངའ་བ་ནི་སྡིག་པ་མི་དགེ་བ་མ་གཏོགས། དགེ་བའི་བློ་ཞིག་ལྷན་སྐྱེས་སུ་མེད་པ་མངོན་སུམ་མྱོང་གྲོལ་ཡིན་ཟེར། ད་དེ་རེད་ད། ད་སོ་སོའི་རྒྱུད་ལ་བསམ་བློ་གཏོང་རེད། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་སེམས་ཀྱི་རྒྱུད་ལ་ཡོད་པ་དེ་སྡིག་པ་རྐྱང་རྐྱང་རེད་ད། ད་ང་རང་ཚོ་སྐྱེ་བ་100་ཡི་རིང་བརྩིས་བཞག་འདི་ནས་ཡར་བརྩིས་པའི་སྐྱེ་བ་100། སྐྱེ་བ་100་ཡི་རིང་དེ་ལ་དངོས་གནས་དགེ་རྩ་བསགས་ཐུབ་མཁན་གྱི་དད་པ་སྒོ་ནས་དགེ་རྩ་བསགས་ཡག་གི་དཀར་པོའི་དགེ་རྩ་བསགས་ཐུབ་མཁན་གྱི་སྐྱེ་བ་གཅིག་གཉིས་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། མང་ཆེ་བ་ལུང་མ་བསྟན་འདྲ་བོ་དང་། སྡིག་པ་མི་དགེ་བ་སྐྱེས་པའི་སྐྱེ་བ་ཤ་སྟག་བླངས་བསྡད་པ་རེད། བཤགས་པ་བྱེད་མི་ཤེས་མཁན། སྡིག་པ་ལ་སྡིག་པ་ངོ་མི་ཤེས་མཁན་སྐྱེ་བ་ཤ་སྟག་བླངས་ཤིང་། དེ་ལྟར་དེ་བྱེད་དུས་ནི་ང་རང་ཚོ་སྡིག་པ་དཔེ་དཔེ་དཔེ་ལྗིད་ཁོག་ཚ་བོ་ཞེ་པོ་ཅིག་ད་དགེ་བའི་བློ་ད་རེ་རེ་གཉིས་རེ་ཅི་ར་ཡོད་ནས་མ་གཏོགས་ཟེར་གི་ལྷན་སྐྱེས་སུ་མང་པོ་ཡོད་མ་རེད་ད། ཁྱད་ཡོད་མ་རེད་ད། དེ་ང་རང་ཚོ་རིགས་པ་ག་རེ་བརྟེན་ནས་བསམ་གཏོང་དགོས་ཟེར་ན། ང་ཚོ་ད་ལྟ་ཆོས་དགེ་བ་བྱེད་དུས་གང་ལ། ལམ་སང་ཁོ་རང་ནི་དཀའ་ལས་ཁག་འགྲོ་དོ། སྡིག་པ་མི་དགེ་བ་ག་ཚད་བྱས་པ་ལ་ལམ་སང་ཁོ་རང་ནི་རང་གི་ངང་གིས་ཕར་འཇུག་འགྲོ་གི་འདུག་དེ་ག་རེ་རེད་ཟེར་ན། ཁོ་གོམས་པ་ཆེ་ཆུང་གི་དབང་གིས་རེད་བ། སྡིག་པ་མི་དགེ་བའི་ཕྱོགས་དེ་ལ་དཔེ་ངང་ངམ་ཤུགས་ཀྱིས་ཤུགས་ཆེན་པོ་དེ་འདྲའི་ཅིག་དཀའ་རྒྱུ་བྲི་རྒྱུ་མེད་མཁན་དེ་སྡིག་པ་ཆེན་པོ་ཡོད་པའི་རྟགས་རེད། སྐྱེ་བ་སྔོན་མ་དེ་གོམས་པ་ཡོད་པའི་རྟགས་རེད་བ། དགེ་བ་གི་གོམས་ཤུགས་མེད་བསྡད་པ་དེ་རྟགས་ག་རེ་བསྟན་ཡོད་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཚོགས་ཚར་གཅིག་ཚོགས་ན་ག་འདྲའི་དཀའ་ལས་ཁག་པ་ལན་ཅིག་ཚོགས་ཐེངས་གཅིག་ལ་གཉིད་ཁུག་དགོས་འདུག་དེ་ནས་དབུགས་རིང་བཏང་དགོས་འདུག་ག་འདྲ་མི་འདྲ་བྱེད་དགོས་འདུག་བྱས་ཙང་དེ་འདྲ་ཡིན་དུས། དགེ་བའི་བློ་ཞིག་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཁག་པོ་རེད། ཁེལ་མ་ཡོད་མ་རེད། ད་འོ་ན་ང་རང་ཚོ་ཡར་འགྲོ་ཐུབ་ས་མ་རེད་བ། སངས་རྒྱས་ནས་ཐར་པའི་གོ་འཕང་འགྲོ་ཐུབ་ས་མ་རེད། དེ་ཙང་ད་དགེ་བ་དེ་ལ་སྣ་འདྲེན་མཁན་ཅིག་དགོས་རེད། ད་དེ་བླ་མ་དེ་རེད་ད། ལམ་ཡར་ཁྲིད་མཁན་ཅིག་སྣ་དབུ་ནས་བཟུང་ནས་དེ་ལ། མི་ནག་རྐྱང་རྐྱང་ནང་ན་འཁྱམས་འདུག་ངས་འཁྱམས་བསྡད་ནས་ཉི་མ་གཅིག་གློག་ཞུ་ཁྱེར་ནས་གཅིག་སླེབས་འོང་ན་ཡར་ཁྲིད་ན་ཡང་ཁོ་གཅིག་ཁྲིད་ཡ་ཡོད་རེད་བ། ཨོ་དེ་ནང་བཞིན་ཆགས་བསྡད་དེ་ཡིན་དུས། དགེ་བའི་བློ་ལྷན་སྐྱེས་སུ་མངའ་བ་ནི་མི་དགེ་མ་རེད། ཐོག་མ་མེད་པ་ནས་ལྷན་སྐྱེས་སུ་མངའ་བ་ནི་སྡིག་པ་མི་དགེ་བ་མ་གཏོགས་དགེ་བའི་བློ་ཞིག་ལྷན་སྐྱེས་སུ་མེད་པ་མངོན་སུམ་མྱོང་གྲོལ་ཡིན་པས། དགེ་བའི་བློ་ནི་གསར་དུ་སྐྱེད་ཅིང་གསར་དུ་གོམས་པར་བྱ་དགོས། འོ་དེ་རེད། དགེ་བ་ལ་གོམས་པ་ཡོད་མ་རེད། ད་རེ་རེ་གཉིས་རེ་ནི་ཡོད་ཤས་ཆེ་མ་གཏོགས་མང་ཆེ་བ་ལ། དེ་ཡིན་ད་དེ་གོམས་འདྲིས་དེ་གཞི་ནས་བྱེད་དགོས་ལ། དེ་ཡང་བསྐལ་པར་གོམས་པའི་ཉོན་མོངས་ཉེས་སྤྱོད་འབུམ་ཕྲག་མང་པོ་ཁ་འཐབ་པའི་བར་ནས་དགེ་བའི་བློ་ཞིག་སྐྱེ་བ་སངས་རྒྱས་ཀྱི་མཐུ་ཁོ་ན་ལ་རག་ལས། འོ་དེ་རེད། ད་དེ་འདྲའི་ཉོན་མོངས་ཉེས་སྤྱོད་ཀྱི་བར་90%་ཉོན་མོངས་ཉེས་སྤྱོད་ཀྱི་བར་ཡང་མངོན་དུ་བྱས་ནས་དེ་འདྲའི་གི་ནག་ཁུང་ཅིག་བསྡད་བསྡད་དུས་དེ་ནང་ནས་དགེ་བའི་བློ་ངོ་མ་ཅིག་ཁོང་ཁྲོ་གིས་སྐྱོང་མི་ཐུབ་མཁན། དེ་ནས་དགེ་བའི་བློ་ཞིག་སྐྱེ་དགོས་ན་ད་དེ་ལས་སླ་པོ་སྐྱེ་ཐུབ་མ་རེད། ད་དེ་ཅིག་གྲོགས་གཞན་དག་ཅིག་གི་མཐུ་ལ་བརྟེན་ནས་སྐྱེས་ན་མ་གཏོགས་རང་ངོས་ནས་སྐྱེ་ས་ཡོད་མ་རེད། ནག་ཁུང་ནག་ཁུང་། འགལ་རྐྱེན་བར་ཆད་ཀྱི་བར་རླུང་ནག་འཚུབ་རླུང་དམར་འཚུབ་བསྡད་པ་སོ་སོའི་རྒྱུད་ནས་རེད་བ། འོ་དེ་ཡིན་དུས་ནི་བླ་མ་བསྟེན་དགོས་ས་རེད་མི་རེད་ད་གཞི་ནས་ཧ་གོ་ནོ། ངོ་སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ཅིག་ལ་ལྟོས་ནས་མ་གཏོགས་ཡོད་མ་རེད། དེ་ཡང་བསྐལ་པར་གོམས་པའི་ཉོན་མོངས་འབུམ་ཕྲག་མང་པོ་ཁ་འཐབ་པའི་བར་ནས་དགེ་བའི་བློ་ཞིག་སྐྱེ་བ་སངས་རྒྱས་ཀྱི་མཐུ་ཁོ་ན་ལ་རག་ལས་པས། སངས་རྒྱས་དེ་ཡང་ད་དེ་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་ད་ང་རང་ཚོའི་རྒྱུད་ལ་དགེ་བའི་བློ་སྐྱེ་དགོས་རེད། སངས་རྒྱས་དེ་ཡང་འཕྲིན་ལས་ཐམས་ཅད་ཀྱི་བྱེད་པ་པོ་བླ་མ་ཉིད་ལ་ཐུག་ནས་འགྲོ་བའི་ཕྱིར་རོ་ཟེར་བ་དེ་རེད་ད། དེ་ཡིན་ད་ད་ལྟ་ང་རང་ཚོས་ད་དགེ་བའི་བློ་དེ་སྐྱེས་བསྡད་པ་དེ་བླ་མ་རང་གི་བཀའ་དྲིན་རེད། བླ་མ་འདི་མ་འཕྲད་ན་ང་རང་ཚོ་འདི་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་སྐལ་བ་ཡོད་མ་རེད། འགྲོ་བའི་ཕྱིར་རོ། བླ་མ་ལ་དད་པ་བྱ་དགོས་པ་ནི་བླ་མ་ལ་ཕན་པའི་ཕྱིར་མིན་པ། རང་ཉིད་མཁས་འདོད་ལ་གྱོང་མི་འདོད་པའི་གནད་ཀྱིས་ཡིན་ཞེས་སོགས་དེ་ངོ་འཕྲོད་དགོས་འདུག་དེ་ངོ་མི་འཕྲོད་དེ་ནི་དེ་རིང་ཁ་སང་ཁ་ཤས་ཁ་བཏང་གི་འདུག་ཡིན་ཞིང་ཟེར། དགེ་བ་ཡིན་ན་ཡེ་ཤེས་ཆོས་སྐུའི་འཕྲིན་ལས་ཡིན་པས་ཁྱབ་ཟེར་གོ་བ་དེ་དེ་རེད། དགེ་བ་ཡིན་ན་བདག་རྐྱེན་དམིགས་བསལ་བ་ཅིག་ཡོད་དགོས་རེད་ཟེར། སྡིག་པ་ནི་བདག་རྐྱེན་དམིགས་བསལ་བ་ཅིག་ཡོད་དགོས་མ་རེད། ག་ཚོད་དགོས་དགོས་ཡོད་རེད་མ་རེད་ཟེར་གྱི། འོ་དེ་རེད་ད། དེ་ཡིན་ན་དགེ་བ་ཡིན་ན་ཡེ་ཤེས་ཆོས་སྐུའི་འཕྲིན་ལས་ཡིན་པས་ཁྱབ་ཅེས་གསུངས་པའང་མཐར་གཏུགས་ན་བླ་མའི་འཕྲིན་ལས་ཉིད་ལ་ཐུག་ནས་འགྲོའོ། རྒྱུ་མཚན་དེ་དག་ལ་བརྟེན་ནས་ཡོངས་འཛིན་ཆེན་པོ་ཡེ་ཤེས་རྒྱལ་མཚན་གྱིས་བདེ་སྐྱིད་ལེགས་ཚོགས་ཇི་སྙེད་པ། དགེ་བའི་བསམ་པ་ཉིད་ལས་བྱུང་། དགེ་སེམས་སྐྱེ་བ་བླ་མ་ལ། རག་ལས་པས་ན་དགེ་ཚོགས་ཀུན། བླ་མའི་མཐུ་ལས་འབྱུང་བར་ངེས། ཞེས་གསུངས། བླ་མའི་རྣལ་འབྱོར་ཉམས་ལེན། བླ་མའི་རྣལ་འབྱོར་གྱི་ཉམས་ལེན་བསམ་པ་དང་སྦྱོར་བས་བསྟེན་ཚུལ་གཉིས་ལས། བསམ་པས་དེ་ནི་བསྟེན་པ་ནི་གཙོ་བོ་དད་པ་སྦྱང་བ་ཡིན་པས། བླ་མ་ལ་སྐྱོན་འདོགས་ཀྱི་བློ་ཡེ་མ་ཤོར་བ་ལ་འབད་ཅིང་དད་པ་ཅི་ཆེ་བྱ་ལ། དེ་ཡང་དང་བའི་དད་པ་དང་། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ། མངོན་འདོད་ཀྱི་དད་པ་གསུམ་མ་ཉམས་པར་སྦྱང་དགོས་ཏེ། གསུམ་མ་ཉམས་པར་སྦྱང་དགོས་ཏེ། ད་དད་པ་གསུམ་ཡོད་ར། ཡོངས་འཛིན་ཡེ་ཤེས་རྒྱལ་མཚན་དཔལ་བཟང་པོ་འདི་ནི་ཁྱེད་རང་ཚོ་ཐུགས་སྣང་གྱིས་གནང་དང་། བླ་མའི་རྣལ་འབྱོར་སྒོམ་པ་ལ་ཞེ་དྲག་གལ་ཆེན་པོ་འདི་ཏོག་ཙམ་པར་སྐྲུན་འདྲ་པོ་ཞུ་མཁན་རག་ན་དཔེ་ཡག་པོ་འདུག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་ནང་ལ་བླ་མའི་རྣལ་འབྱོར་གྱི་སྡོམ་ཞིག་ཡོད་རེད། དཔེ་མི་སྲིད་ཡག་པོ་འདུག་སྤྱིར་བཏང་བླ་མའི་རྣལ་འབྱོར་ག་པར་སྦྱངས་ན་འགྲིག་གི་ཡོད་རེད། དེ་སྡོམ་དེ། དེ་སོ་སོའི་བློ་ལ་ཅིག་ལེན་ཐུབ་ན་ཧ་ཅང་ཡག་པོ་རེད་ཤག་བླ་མའི་རྣལ་འབྱོར་སྒོམ་པ་ལ། ཡོངས་འཛིན་རིན་པོ་ཆེ་གིས་བླ་མའི་རྣལ་འབྱོར་གྱི་སྡོམ་གྱི་རེད། དེའི་འགྲེལ་བ་གུང་ཐང་བསྟན་པའི་སྒྲོན་མེ་གི་འགྲེལ་བ་ཡག་པོ་ཞེ་པོ་ཅིག་འདུག་ངས་འདི་བྲིས་དུས་ག་ནས་དེ་གཉིས་གཙོ་བོ་ལོག་ཡིན། དེ་གཉིས་དེ། འོ་དེ་གཉིས་དེ་རྩ་འགྲེལ་བྱས་ནས་ཁྱེད་རང་ཚོ་ཅིག་པར་སྐྲུན་འདྲ་བོ་ཞུ་ཐུབ་མཁན་དོ་སྣང་བྱེད་མཁན་ཏོག་ཙམ་ཡང་དེ་འདྲ་ཡོད་ན་དེ་ཚོ་ཚོས་ཅིག་རྩ་འགྲེལ་བསྒྲགས་ནས་དེ་བྱས་ནས་དེབ་འདྲ་བོ་བཟོ་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ཡིན་ཙང་དེ་ནང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བླ་མའི་རྣལ་འབྱོར་གྱི་རྩ་ཚིག་དེ་ནང་ལ་ད་དེ་འདྲའི་གསུངས་ཡོད་རེད། དཔལ་བཟང་པོས་ཟེར། རྒྱལ་ཀུན་ངོ་བོར་བལྟ་བ་ནི། དང་བའི་དད་པ་སྒོམ་ཚུལ་ཡིན་ཟེར། བླ་མ་ལ་དད་པ་གསུམ་སྒོམ་དགོས་རེད་བ། བླ་མ་རྒྱལ་བ་ཀུན་གྱི་ངོ་བོ་ལྟ་བ་དེ་དང་བའི་དད་པ་ཟེར། ལེགས་ཚོགས་ཀུན་གྱི་འབྱུང་གནས་སུ་ལྟ་བ་ཡིད་ཆེས་སྒོམ་ཚུལ་ལོ་ཟེར། ཡིད་ཆེས་དད་པ་སྒོམ་ཚུལ་དེ། ད་བླ་མ་འདི་ལ་བརྟེན་ནས་ང་ལ་ལེགས་ཚོགས་ཐམས་ཅད་ཡོང་གི་རེད་བསམ་པ་དེ་བ་དེ་འདྲའི་བསམ་ཚུལ་ཡིད་ཆེས་དད་པ་སྒོམ་ཚུལ་དེ་རེད། ཅི་གསུང་བཀའ་བཞིན་སྒྲུབ་བྱེད་པ་མངོན་མཐོའི་དད་པས་སྐྱོང་ཚུལ་ལོ་ཟེར། མངོན་མཐོ་གི་དད་པ། བླ་མས་ག་རེ་གསུངས་པ་ཡིན་ན་དེ། སྒྲུབ་པ་ཞེ་ཐག་པ་ནས་དམ་བཅའ་ལས། དེ་སོ་སོ་ལ་མ་འོངས་པ་ལ་གོ་སྐབས་ཅིག་ཡོང་གི་རེད་བ། མངོན་མཐོ་ཟེར་དུས་འོ་ཞེས་སྐྱོང་ཚུལ་ལོ་ཞེས་གསུངས་སོ། འོ་ན་དད་པ་གཅིག་པུས་ཆོག་གམ་ཞེ་ན། མིན་ཏེ། རྒྱལ་དབང་ཐམས་ཅད་མཁྱེན་པ་གང་ཉིད་ཀྱི་ཞལ་སྔ་ནས་ཀྱང་ཟེར། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཞིག་དགོས་པ་ཡང་ཡང་བཀའ་སྩལ་པ་དང་། ད་ལྟའི་རྟག་པར་གྱི་གསུང་དང་རྒྱལ་བ་ཐམས་ཅད་མཁྱེན་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད་བ། དེ་མེད་ན་ཡོང་གི་མ་རེད། མདོར་ན་བླ་མའི་རྣལ་འབྱོར་དང་བླ་མའི་རྣལ་འབྱོར་ཞེས་གང་གསུངས་ནའང་མོས་གུས་འདི་ལ་ཐུག་ནས་འགྲོ་སྟེ་ཟེར། འདི་རེད། ད་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་མང་པོ་བཤད་ན་མ་བཤད་ན་བླ་མ་ལ་མོས་གུས་དེ་རེད་ད། འདི་ལུང་དེ། ད་ལྟ་ག་རེ་ན་འོ་དེ། བཀའ་གདམས་ཐོར་བུ་ཡིན་ན་ད་དེ་འདྲའི་ཅིག་ན་ལུང་དེ་རག་སོང་། འདི་ཡོངས་གྲགས་དྲངས་བཞག་ཅིག་མ་རེད། སྲས་གཅེར་བུ་པ་ཆོས་ཀྱི་རྒྱལ་མཚན་གྱི་གསུང་ཐོར་བུ་ནང་ནས་ཚུར་ཐོན་རེད། འདི་ལུང་དེ་དཔེ་ཡག་པོ་འདུག་དེ་ནས་ད་ག་རེ་བྱས་ན་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་ཚོ་མོས་གུས་རེད་གསུངས་རེད། མོས་གུས་འདི་ལ་ཐུག་ནས་འགྲོ་སྟེ། སྲས་གཅེར་བུ་པ་ཆོས་ཀྱི་རྒྱལ་མཚན་གྱིས། ཡན་ལག་ཐམས་ཅད་ཀྱི་ནང་ནས་གཅེས་ཤོས་སྙིང་ཡིན། ང་རང་ཚོ་ལ་གཟུགས་པོ་ལ་ཡན་ལག་ཆ་ཤས་མང་པོ་ཡོད་རེད་བ། དེ་ཐམས་ཅད་ནང་ནས་གཅེས་ཤོས་དེ་སྙིང་དེ་རེད། འོན་ཏེ་དེ་ཆུང་ཀྱང་རྡོག་རྡོག་དམར་ཙི་ཙི་ཅིག་མ་གཏོགས་མེད། སྙིང་དེ་ཚུར་བཏོན་པ་ཡིན་ན་དམར་པོ་རྡོག་རྡོག་ཅིག་མ་གཏོགས་ཡོད་མ་རེད་བ། དེ་བཞིན་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཟབ་ཤོས་བླ་མའི་རྣལ་འབྱོར་ཡིན། ར། འོན་ཏེ་དེ་ཡི་བཅུད་ཆུང་ཀྱང་བླ་མ་སངས་རྒྱས་སུ་མཐོང་བའི་མོས་གུས་ལས་མེད། དེ་ལུང་དེ་དཔེ་ཡག་པོ་འདུག་ད་བླ་མའི་རྣལ་འབྱོར་གང་ཚུར་བཅུད་ཆུང་ནས་བསྡུས་པ་ཡིན་ན་རྡོག་རྡོག་བཤད་པ་ཡིན་ན་ད་མོས་གུས་དེ་རེད་ཟེར་ལ། ད་སོ་སོ་ལ་བླ་མའི་རྣལ་བླ་མ་ལ་དངོས་གནས་ཀྱི་སངས་རྒྱས་སུ་མཐོང་བའི་མོས་གུས་ཡག་པོ་ཅིག་ཡོད་ན་ནི་བླ་མའི་རྣལ་འབྱོར་བཟོ་དུ་དགོས་མ་རེད་བ། མེད། འོད་ཟེར་སྤྲོ་བསྡུ་བྱེད་དུ་དགོས་མ་རེད། ཅེས་གསུངས་སོ། ཨོ་ཡ། ད་དེ་འདྲ་ཡང་ད་འདི་ནི་མ་དེང་སང་གི་ཅིག་བསམ་བློ་གཏོང་ཚུལ་ནོར་འཁྲུལ་ཆེན་པོ་ཡོད་དེ་ནི་མང་པོ་ཡོད་རེད། དེ་ཚོ་ཆ་ཚང་ད་དགག་དེ་བྱེད་ཡོད་མ་རེད། ཡིན་ན་ཕྱོགས་ཕྱོགས་ཀྱི་འདི་ངས་མཛུབ་མོ་རི་སྟོན་འདྲ་བ་ཏོག་ཙམ་བྲིས་ཡོད། མདོ་སྔགས་ཀྱི་གནད་འགག་གང་ཡང་མི་ཤེས་པའི་དེང་དུས་ཀྱི་བློ་ཆུང་འགའ་ཞིག་བླ་མ་ལ་དད་པ་བྱ་དགོས་པ་གསུངས་པ་ན་བླ་མའི་ཁེ་ཕན་ལྟ་བུ་གོ་ནས་རིགས་པ་ལྟར་སྣང་གི་སྐྱོན་བརྗོད་པ་ནི་བློ་གྲོས་ཁ་མིག་ལས་ལྡོག་པ་ཡིན་ཏེ། ཚེ་འདི་ཡི་ལྟོ་གོས་དང་གོ་སའི་ཆེད་སློབ་སྦྱོང་ལ་བརྩོན་བཞིན་པའི་གཞོན་ནུ་རྣམས་དགེ་རྒན་གྱི་བཀའ་དྲིན་ལ་བརྟེན་ནས་རང་ལ་ཁེ་བཟང་ཐོབ་པ་ཤེས་ནས་དགེ་རྒན་བགྲེས་ཡོལ་དུ་ཕེབས་པ་ན་ངུ་ངག་དྲག་པོ་དང་བཅས་དགེ་རྒན་གྱི་ཞབས་ལ་འདུད་ནས་ཕེབས་སྐྱེལ་དང་ཕེབས་སྐྱེལ་བྱེད་དང་བྱེད་བཞིན་པ་བྱེད་དང་བྱེད་བཞིན་པ་འཛམ་གླིང་གང་སར་འབྱུང་བ་འདི་ཙམ་ཡང་མ་མཐོང་བར་ཟད་དོ་ཟེར། དེ་དངོས་གནས་རེད། ད་སློབ་གྲྭ་ཐོན་འོང་དུས་སྤུ་གུ་དེ་ཚོ་མིག་ཆུ་བཏང་ནས་དགེ་རྒན་གྱི་ཞབས་ལ་འདུད་ག་འདྲའི་ཚོར་བ་འདུག་དེ་ཁོ་རང་ཚོ་ཚེ་འདི་གི་ལས་ཀ་རག་ཡ་ཆེད་ཙམ་གྱི་རེད་བ། སོ་སོ་སློབ་དཔོན་དེ་ལ་ག་འདྲའི་བརྩི་བ། དེ་ནི་ང་རང་ཚོ་བླ་མ་དེ་ལས་ལྷག་པ་ཅིག་ཡོད་དགོས་ས་རེད་དམ་མ་རེད། དེ་བསམ་གཏོང་ནི་འདི་རེད། ཚེ་འདི་ཙམ་མ་རེད་བ། ལྟོ་གོས་ཙམ་མ་རེད་བ། བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་བྱང་ཆུབ་མ་ཐོབ་ཀྱི་བར་བྱང་ཆུབ་ཐོབ་ནས་ཡང་དེ་ག་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་བླ་མའི་བཀའ་དྲིན་དེ་དུས་ནམ་ཡང་ཡལ་འགྲོ་ཡ་ཡོད་མ་རེད་བ། བྱས་ན་དེ་འདྲའི་གི་དྲིན་པོ་ཆེ་ཅིག་ཡིན་དུས་དེ་ནི་དེ་ལ་ཕྱག་འཚལ་བ་དེ་ཡིད་ཆེས་བྱེད་དགོས་ས་རེད་དམ་མ་རེད། དེ་བསམ་གཏོང་ཡོད་རོགས། སྨྲས་པ། འཛིན་གྲྭའི་རིག་པ་ཇི་ལྟར་དགོས་ན་ཡང་། སེམས་དོན་མན་ངག་རྒྱལ་བའི་བཀའ་ཉིད་ལས། གཞན་དུ་རྙེད་མེད་སྒོ་གསུམ་རྩེ་གཅིག་ཏུ། མོས་གུས་ལམ་ལ་ཞུགས་ན་འཆི་དུས་ཅི། འོ་ན་ཤི་དགོས་ན། ད་ལྟ་ནས་བླ་མ་ལ་དཀོན་མཆོག་ལ་ཡིད་ཆེས་མོས་གུས་ཡག་པོ་བྱས་ན་དེ་ཡག་ཤོས་རེད། ལམ་ལ་ཞུགས་ན་འཆི་དུས་ཅི། ཨ་ཡ། ད་དེ་གི་བླ་མའི་རྣལ་འབྱོར་གྱི་དགོས་པ་དེ་ཞུས་ཚར་ཡིན་པ། ད་གཉིས་པ་བླ་མ་ཚུལ་བཞིན་ཤེས་ནས་བསྒོམས་ཏེ་སྙིང་པོ་རྣམ་པར་དག་པ་ལེན་པ་ལ་བཞི། ད་བླ་མའི་རྣལ་འབྱོར་བསྒོམ་པ་ཚོགས་ཞིང་བསྒོམ་པ་དེ་རེད། བསོད་ནམས་ཀྱི་གཏེར་ཚོགས་ཞིང་གསལ་བཏབ་པ། དེ་ལ་བསགས་སྦྱང་གི་གནད་ཡན་ལག་བདུན་པ་མཎྜལ་དང་བཅས་པར་བྱ་བ། མཚན་སྔགས་བཟླས་པས་ཐུགས་རྒྱུད་ལེགས་པར་བསྐུལ་བ། མདོ་སྔགས་ཀྱི་ལམ་ཡོངས་རྫོགས་ལ་བཤར་སྒོམ་གྱི་བྱིན་རླབས་དཔུང་འཇུག་བྱ་བ། དང་པོ་བསོད་ནམས་ཀྱི་ཚོགས་གཏེར་ཚོགས་ཞིང་གསལ་འདེབས་པ་ལ་གཉིས། གདན་གསུམ་གསལ་འདེབས་པ་དང་བླ་མ་གསལ་འདེབས་པའོ། ད་འདི་ཚོ་གོ་བདེ་བ་ཡིན། ངས་མར་ཏོག་ཙམ་ཀློག་འགྲོ་ར། དང་པོ་གདན་གསུམ་གསལ་འདེབས་པ་ནི་བླ་མ་བསྒོམ་པའི། འོ་རེད། ད་བླ་མ་བསྒོམ་པའི་གནས་དེ་ལ་མི་འདྲ་བ་ཡོད་རེད། བླ་མ་བསྒོམ་པའི་གནས་ལ། སྐབས་ཐོབ་དགོས་པའི་དབང་གིས་ མན་ངག་མི་འདྲ་བ་མང་པོ་ཡོད་པ་ནི་ཨ་བྷི་དྷ་ནའི་རྒྱུད་ལས་ཟེར། དྲིན་དང་ལྡན་པའི་བླ་མ་དེ་སྙིང་གི་དཀྱིལ་ལའམ་ཟེར། སྙིང་གི་དཀྱིལ་ལ་བསྒོམས་ན་འགྲིག་རེད། ཡང་སྤྱི་བོའི་གཙུག་ལ་བསྒོམས་ན་ཡང་འགྲིག་རེད། སྤྱི་བོའི་གཙུག་ཡང་ན་ལག་པའི་མཐིལ་ལ་བསྒོམས་ན་ཡང་འགྲིག་རེད། ལག་པའི་མཐིལ། ཨ་ལ་སྙིང་གི་དཀྱིལ་ལམ་སྤྱི་བོའི་གཙུག་ཡན་ལག་མཐིལ་དུ་གང་བཀོད་པ། སངས་རྒྱས་སྟོང་གི་ཡོན་ཏན་ཡང་། གང་ཟག་དེ་ཡིས་འཛིན་པར་འགྱུར། ཞེས་དང་། ཡོངས་འཛིན་ཡེ་ཤེས་རྒྱལ་མཚན་དཔལ་བཟང་པོས་ཟེར། ད་བླ་མ་སྤྱི་བོ་ལ་བསྒོམ་པའི་སྐབས་དེ་ག་རེ་རེད་ཟེར་ན། མི་འདོད་རྐྱེན་ངན་བྱུང་བ་སོགས་གལ་ཆེའི་གནས་སྐབས་ཐམས་ཅད་དུ་བླ་མ་སྤྱི་བོར་བསྒོམ་བྱས་ཏེ། ཨ་ནི་ཕུར་ཚུགས་གསོལ་འདེབས་བྱེད་པ་ཞིག་ད་སོ་སོ་གྲ་མ་འགྲིག་ནད་ན་ཚ་དེ་འདྲ་བྱས་ནས་གནང་བའི་སྐབས་སུ་བླ་མ་སྤྱི་བོ་ལ་བསྒོམ། ཨ་ནི་བདུད་རྩི་འབེབས་སྦྱོང་བྱེད། གསོལ་བ་བཏབ། ག་དུས་ཡིན་ན། ཕར་ཚུར་འགྲོ་གིན་འགྲོ་གིན་འདུག་གིན་འདུག་གིན་ག་དུས་ཡིན་ན་བླ་མ་སྤྱི་བོ་ལ་བསྒོམ་ན་སྟབས་བདེ་བ་ཡོད་རེད། ཕུར་ཚུགས་གསོལ་འདེབས་བྱེད་པ་བྱེད། རྒྱ་ཆེན་བསོད་ནམས་གསོག་འདོད་ཚེ། བླ་མ་མདུན་དུ་བསྒོམ་པ། ད་ཚོགས་ཞིང་འདྲ་བོ་དེ་འདྲའི་བླ་མའི་རྣལ་འབྱོར་ནས་འདོན་འོང་དུས་བླ་མ་མདུན་ལ་བསྒོམ་ན་ཡག་རེད། སྟབས་བདེ་གི་རེད། མདུན་དུ་བླ་མ། བླ་མ་མདུན་དུ་བསྒོམ་བྱས་ཏེ། མཆོད་རྫས། ལགས་སོ། རྒྱ་ཆེན་བསོད་ནམས་གསོག་འདོད་ཚེ། བླ་མ་མདུན་དུ་བསྒོམ་བྱས་ཏེ། མཆོད་ཚོགས་རྒྱ་མཚོས་མཆོད་པ་བྱེད། འདི་ཕྱི་བར་དོའི་གནས་སྐབས་སུ་བླ་མ་སྙིང་དབུས་བསྒོམ་བྱས་ཏེ། ད་ག་དུས་ཡིན་ན། ཤི་བའི་ཉིན་མོ་ཡན་ཆད་ལ་ད་ག་དུས་ཡིན་ན་བླ་མ་སྙིང་ལ་ད་སྙིང་ལ་བླ་མ་ཆུང་ཆུང་ཅིག་སྒོམ་སྒོམ་མ་བསྡད་དགོས་རེད་བ། སོ་སོའི་ཤིན་ཏུ་ཕྲ་བའི་རླུང་སེམས་དང་ངོ་བོ་དབྱེར་མེད་ཀྱི་བླ་མ་ཅིག་ག་དུས་ཡིན་ན་སྒོམ་སྒོམ་མ་བསྡད་དགོས་རེད་ད། དེ་ཡིན་དུས་དེ་ནི་ལགས་སོ། འདི་ཕྱི་བར་དོའི་གནས་སྐབས་སུ་བླ་མ་སྙིང་དབུས་བསྒོམ་བྱས་ནས། རང་གི་སེམས་དང་བླ་མ་གཉིས་དབྱེར་མེད་བསྲེ་བ་མན་ངག་ཡིན་པ་ད་དེ་རེད། ད་འདི་གལ་ཆེ་ཤོས་རེད། བླ་མ་ཆོས་སྐུའི་ངོ་བོ་ལྟར་རེད་བ། ཞེས་དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་གྱི་མན་ངག་བྱིན་ཅན་གྱི་བཀའ་སྩལ་ཏོ། འདི་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་གསོག་སླད། ལགས་སོ། རང་གི་མདུན་དུ་བསྒོམ་པར་བྱ་བ་ཡིན་ལ། སྤྱིར་བླ་མ་སྒོམ་ཚུལ་ལ། བརྒྱུད་པའི་བླ་མ་ཡོངས་རྫོགས་བསྒོམ་པ། གཙོ་འཁོར་གསུམ་གསུམ་དུ་བསྒོམ་པ། གཅིག་ཉིད་བླ་མ་གཅིག་རང་བསྒོམས་ནས་རེད་བ། གཅིག་ཉིད་སྐྱབས་གནས་ཀུན་འདུས་ནོར་བུ་ལུགས་སུ་བསྒོམ་པ་རྣམས་སུ་ཡོད་པ་ལས་འདིར་ཕྱི་མ་དག་ཡིན་ཏེ། ད་མདུན་དུ་རྒྱལ་བ་རིན་པོ་ཆེ་བྱས། དེ་ཁོང་གི་ཐུགས་ཀ་ལ་སྤྱན་རས་གཟིགས་བྱས། དེའི་ཐུགས་ཀ་ལ་རིགས་ཡོད། དེ་མ་གཏོགས་སྒོམ་དགོས་མ་རེད། ད་ལྟ་གང་ག་སྐྱབས་གནས་ཡོངས་རྫོགས་འདུས་བསྡད་པ། ཕྱི་མ་དག་ཡིན་ཏེ། འོག་གི་ཡིག་ཆུང་དུ། བླ་མ་གསུམ་པ་གསུམ་བརྩེགས་ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་ཅེས་གསུངས་པ་ལྟར་རོ། དེ་ཡང་གསུམ་ལས་ཟེར། ད་དང་པོ་དེ་བླ་མ་གང་དུ་བསྒོམ་པའི་མདུན་གྱི་ནམ་མཁའ་དེ་རེད་བ། བདེ་ཆེན་ལྷུན་གྲུབ་ཆོས་སྐུ་མཁའ་དབྱིངས་སུ་ཟེར། ང་རང་ཚོ་མདུན་དུ་བླ་མ་སྒོམ་ཟེར་དུས་བར་སྟོང་སྟོང་པ་ལ་བླ་མ་སྒོམ་པ་དེ་བསམ་མནོ་འཁོར་གྱི་འདུག་དེ་གཅིག་པུ་མ་རེད། མདུན་གྱི་སྟོང་པ་དེ་ཡང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བསམ་མནོ་ཐོངས། བར་སྣང་དེ། ད་བླ་མ་དེ་ཡང་དེ་ཡི་ངོ་བོ་བསམ་མནོ་གཏོང་དགོས་རེད་བ། དེ་ཡང་ད་བདེ་ཆེན་ལྷུན་གྲུབ་ཆོས་སྐུ་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། དེ་བྱས། འོག་ལ་ས་གཞི་གཙང་མ་བྱས། དེ་ནས་མཆོད་པའི་སྤྲིན་སྣ་ཚོགས་ཡོད་མཁན། དེ་ནས་དཀྱིལ་མ་དེ་ལ་བར་སྣང་དེ་ལ་ནི་དེ་ནས་ག་རེ་ཟ། འོ་དེ་ནས་སྤྲིན་པ། སྤྲིན་པའི་དབུས་སུ་དེ་ནས་སེང་གེ་བཏེགས་པའི་ཁྲི་ཅིག་བསྒོམ་ར། སེང་གེ་བཏེགས་པའི་འོད་འབར་ནོར་བུའི་ཁྲི། དེ་ག་ལ་ད་གདན་གསུམ་ཡོད་ར། ཆོས་རྗེ་ཉི་ཟླ་རྒྱས་པའི་གདན་སྟེང་དུ་ཟེར་བ་ད་གདན་ས་ད་ནི་དེར། ཞེས་འབྱུང་། གང་དུ་བསྒོམ་ན་རང་གི་མདུན་གྱི་ནམ་མཁའི་གནས་སུ། མཆོད་སྤྲིན་སྣ་ཚོགས་པའི་དབུས་སེང་གེ་པདྨ། སེང་ཁྲི་པདྨ་ཉི་ཟླའི་གདན་གྱི་སྟེང་དུ་བསྒོམ་པར་བྱ་ལ། ནམ་མཁའ་ཡང་རང་ག་བ་མིན་པར་བླ་མའི་ཐུགས་བདེ་ཆེན་ཆོས་སྐུའི་ཡེ་ཤེས་སུ་ལགས་སོ་མོས་དགོས་པ་ནི། དཔེར་ན་གསང་བ་འདུས་པའི་རྩ་རྒྱུད་དུ། ནམ་མཁའི་དབྱིངས་ཀྱི་དབུས་གནས་པ་ཞེས་པའི་ནམ་མཁའ་བླ་མའི་རྣལ་འབྱོར་སྐབས་བདེ་ཆེན་ཆོས་སྐུ་ལ་གོ་དགོས་པ་ལྟར་རོ། སེང་ཁྲི་བླ་མའི་ཐུགས་རྒྱུད་ཀྱི་མི་བརྗེད་པ་བཞི་དང་། གདན་གསུམ། ཉི་མ་ཟླ་བ་པདྨ་གསུམ་དེ་རེད་བ། མདོ་ལུགས་ལྟར་ན་ངེས་འབྱུང་ཡང་དག་པའི་ལྟ་བ་བྱང་ཆུབ་ཀྱི་སེམས་གསུམ་དང་། སྔགས་ལུགས་ལྟར་ན་ཟུང་འཇུག་འོད་གསལ་སྒྱུ་ལུས་གསུམ་གྱི་ངོ་བོ་བསམ་ཞིང་། བླ་མ་ཞལ་བཞུགས་པ་ལ་འབོལ་གདན་དང་མ་བཞུགས་པ་ལ་པད་ཉི་ཟླ་གསུམ་ལྟ་བུར་བསྒོམ་དགོས་ཚུལ་གསུང་རྒྱུན་འགའ་ཞིག་ལ་འབྱུང་ཡང་མཐའ་གཅིག་ཏུ་ངེས་པ་མེད་དེ། བསྟན་བཅོས་ཀྱི་སྐབས་སུ་མ་རིག་མུན་སེལ་ཉི་མའི་གདན། རང་བཞིན་འོད་གསལ་ཟླ་བའི་གདན་ཞེས་ཉི་ཟླའི་གདན་འབུལ་བ་ལྟ་བུའོ་ཟེར། སྤྱིར་བཏང་ད་གསུང་རྒྱུན་དེ་རེད། བླ་མ་ཞལ་བཞུགས་ན་འབོལ་གདན་བསྒོམས་ན་འགྲིག་པ་རེད། འོ་དེ་ཞལ་མ་བཞུགས་ན་པདྨ་བསྒོམ། གཉིས་པ་བླ་མ་གསང་འདུས་པ་ལ་གསུམ་གསུམ་ཟེར་ཡ། འོ་རེད། བླ་མ་གསང་འདུས་པ་ལ་གསུམ། ད་གང་ཅི་སོ་སོའི་མདུན་ལ་ཨ་ནི་སེང་གེའི་ཁྲི་ཅིག་བྱས། དེའི་སྟེང་ནས་ཨ་ནི་པདྨ་ཟླ་བ་གི་གདན་བྱས། ཨ་ནི་དེའི་སྟེང་དུ་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་བ་དེ་འདྲ་ཅིག་བསྒོམ་ཡ་རེད་བ། དེ་ཡིན་ཙང་བླ་མ་གསང་འདུས་པ་ལ་གསུམ། བླ་མ་གསུམ་པ་གསུམ་བརྩེགས་སུ་གསལ་འདེབས་པ་དང་། དེ་ལ་རྡོ་རྗེ་གསུམ་གྱིས་མཚན་པར་བསྒོམ་པ། ཡེ་ཤེས་པ་སྤྱན་དྲངས་ཏེ་བསྟིམ་སྟེ་སྐྱབས་གནས་ཀུན་འདུས་སུ་བསྒོམ་པའོ། དང་པོ་བླ་མ་གསུམ་པ་གསུམ་བརྩེགས་སུ་གསལ་འདེབས་པ་ལ་གསུམ། བླ་མ་དམ་ཚིག་སེམས་དཔའ་གསལ་འདེབས་པ་ཟེར། ད་རྒྱལ་བ་ཐམས་ཅད་མཁྱེན་པ་རེད་བ། བླ་མ་ཡེ་ཤེས་སེམས་དཔའ་ཟེར་དེ་དེའི་ཐུགས་ཀའི་སྤྱན་རས་གཟིགས་དེ་རེད། བླ་མ་ཏིང་ངེ་འཛིན་སེམས་དཔའ་ཟེར་དེའི་ཐུགས་ཀའི་ཧཱུྃ་ཡིག་དེ་རེད་བ། ཧྲཱིཿ་ཡིག་འོ་དེ་དེ། དང་པོ་བླ་མ་དམ་ཚིག་སེམས་དཔའ་གསལ་འདེབས་པ་ལ་ཟེར་གསུམ། དངོས་དང་ལུས་དཀྱིལ་བསྒོམ་པ། གསང་གསུམ་གྱི་ཕྲིན་ལས་མཁའ་ཁྱབ་ཏུ་འཕྲོ་བཞིན་པར་བསྒོམ་པ་ཟེར། ད་དེ་དང་པོ་བླ་མ་ཁོ་རང་གི་སྐུ་གཟུགས་དེ་ཡང་བསྒོམ་དགོས་རེད་བ། ད་དང་པོ་དེ་རེད། ད་དང་པོ་ནས་གསུངས་ནས། དང་པོ་དངོས་ནས་གསུངས་ལས་ཟེར། སྙིང་རྗེ་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན་ཟེར། ད་རྒྱལ་བ་རིན་པོ་ཆེ་ཁོང་ཉིད་ཀྱི་དཔེ་སྤྲུལ་གཞི་འདྲ་བ་དེ་འཕགས་མཆོག་འཇིག་རྟེན་དབང་ཕྱུག་ཡིན་པ་དེ་འདི་ནང་ལ་ཞལ་བཞེས་གནང་བཞིན་འདུག་བ། སྙིང་རྗེ་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། རྩ་བའི་བླ་མ་གསུམ་ལྡན་རྡོ་རྗེ་འཛིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོའི་དཔལ། དེ་ནས་དེ་འདྲས་ཅིག་བྱས། དེ་ནས་སྐུ་ཡི་སྐུ་གཟུགས་དེ་ཚོ་ག་འདྲས་ཅིག་རེད་ཟེར་ན། དཀར་དམར་མདངས་གསལ། ཞལ་རས་ག་འདྲས་རེད་ཟེར་ན། དགྱེས་པའི་འཛུམ་ཞལ་ཅན། ཕྱག་གཡས་ཐུགས་ཀར་ཆོས་འཆད་ཕྱག་རྒྱ་ཡིས། གླེགས་བམ་རལ་གྲི་འཛིན་པའི་པད་དཀར་དང་། ཕྱག་མཚན་དེ་རེད། གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས། ད་ཕྱིས་སུ་ང་རང་ཚོ་བླ་མའི་རྣལ་འབྱོར་གྱི་ཁྲིད་གནང་དུས། ཨ་ནི་འཁོར་ལོ་མེད་པ་ཅིག་ཚེ་ཡི་བུམ་པ་ཅིག་བསྒོམས་ན་འགྲིག་གི་རེད་གསུངས་རེད་བ། དེ་ག་རེ་བྱས་ན་འགྲིག་རེད་སོ་སོ། གཡོན་པ་མཉམ་བཞག་ཚེ་ཡི་བུམ་པ་བསྣམས་ཟེར་ནས་འོ་ཐུགས་རྗེ་ཆེ་གསུངས་ན་འགྲིག་གི་རེད། འོ་དེ་དེ་གུར་གུམ་མདངས་ལྡན་ཆོས་གོས་རྣམ་གསུམ་དང་། གཙང་མའི་གསེར་མདོག་པད་ཞྭ་མཛེས་པར་གསོལ། སྣ་ལྔའི་འོད་ཕྲེང་འཁྲུགས་པའི་གོས་ཆེན་མའི་ཕྱི་ལོགས་ལ། འཇའ་ཡི་གུར། འཇའ་ཚོན་ནང་གི་གུར་ཡོད། ཞབས་གཉིས་མི་བསྐྱོད་རྡོ་རྗེ་སྐྱིལ་ཀྲུང་ཚུལ། ཞེས་འབྱུང་བ། ཞེས་འབྱུང་ལ། རྐང་པ་ཐ་མ་གཉིས་འཆད་བདེ་བའི་ཕྱིར་འོག་ནས་ཡར་བླངས་པ་ཡིན། ག་རེ་ཟེར་ན། སྣ་ལྔའི་འོད་ཕྲེང་འཁྲུགས་པའི་གོས་ཆེན་མའི། ཞབས་གཉིས་མི་བསྐྱོད་རྡོ་རྗེ་སྐྱིལ་ཀྲུང་ཚུལ་ཟེར་དེ་ཡར་བླངས་པ་ཡིན། དེའང་ངོ་བོ་འཕགས་མཆོག་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་ཟེར་དེ་བྱས། ད་དངོས་གནས་རྒྱལ་བ་ཐམས་ཅད་མཁྱེན་པས་ད་འདི་ནས་མར་གསལ་བཏབ་འོང་དུས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་གྱི་དྲན་གྱི་འགྲོ་ཡ་རེད། དེ་ཡིན་ཙང་སྐུ་ཡི་ཡོན་ཏན་ད་ད་ལྟ་མའི་དགུང་ལོ་ས་90་ལྷག་དེ་འདྲ་རེད་དེ། སྐུ་གཟུགས་ལ་ཅིག་ནག་ཐིག་འདྲ་བ་དང་སྨེ་བ་འདྲ་བ་དེ་འདྲ་ཅི་ཡང་མེད་པ། སྐུ་ལུས་གཙང་མ་གཙང་མ། དེ་ཞེ་པོ་ཅིག་མཇལ་ཡ་ད་ལྟ་ང་རང་ཚོ་མཇལ་བཞིན་པ་རེད་དོ། སྐུ་མདོག་དཀར་དམར་མདངས་གསལ་བ་དངོས་གནས་རེད་དེ། དེ་ཡིན་ཙང་དེ་ག་རེད། ཁོ་རང་ག་རེ་ཟེར་ན། ལགས་སོ། རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅིག་དེ་འདྲ་ཅིག་དེ་ནང་བཞིན་ཅིག་སྒོམ་དགོས་ད། སོ་ཐར་བྱང་སེམས་གསང་སྔགས་གསུམ་གྱི་ཚུལ་ཁྲིམས་ཤིན་ཏུ་གཙང་བས། སྐུ་ལུས་མཐོང་ན་མི་མཐུན་པ་མེད་ཅིང་དཀར་ལ་དམར་བའི་མདངས་བཟང་པོ་ཅན། དེ་ད་ལྟ་ང་རང་ཚོ་མཇལ་ཡ་འདུག་བ། དེ་ཡང་གཙོ་བོ་ཚུལ་ཁྲིམས་གཙང་མའི་སྟོབས་ཀྱིས་རེད། དངོས་གནས་རེད། དེ་ཡང་ཆོས་བསྒྲགས་པའི་མདོར་ཟེར། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་ཞེས་དང་། གསང་འདུས་བླ་བརྒྱུད་དུ་ཆགས་སོགས་ཉེས་པས་མ་གོས་གཞོན་ནུ་ཀུན། བྱས་ཙང་ཆགས་སོགས་ཀྱི་ཉེས་པས་མ་གོས་པ་ཡིན་ཙང་དེའི་སྟོབས་ཀྱིས་ད་ལྟ་ཡང་སྐུ་དཔེ་གཞོན་ནུ་ནང་བཞིན་ཆགས་བསྡད་ཡ་འདི་དེ་རེད་བ། ཚུལ་ཁྲིམས་ཀྱི་སྟོབས་ཀྱིས། ཞེས་པ་ལྟར་རོ། བརྩེ་བ་སྙིང་རྗེ་ཆེན་པོས་དུས་རྟག་ཏུ་ཐུགས་རྒྱུད་བརླན་པས་དགྱེས་པའི་ཞལ་ཤིན་ཏུ་འཛུམ་པ། ག་དུས་ཡིན་ན་བཞད་མོ་བཞད་ཡ་དེ་དཔེ་ཞེ་པོ་ཅིག་གཞན་དང་མི་འདྲ་བ་ཅིག་ཡོད་རེད། འཛུམ་པའི་ཉམས། དེ་ནས་མཉམ་གཞག་དང་རྗེས་ཐོབ་འགལ་མེད་དུ་མངའ་བའི་ཆོས་འཆད་པ། ཆོས་འཆད་དང་མཉམ་གཞག་མཛད་པ། ད་རེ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 ་དགོས་པ་དང་དགོས་པ་མར་སྦྲགས་ནས་བཤད་ཡོད་རེད་བ། འཆད་པའི་ཤེས་རབ་གླེགས་བམ་གྱི་རྣམ་པ། རྩོད་པའི་ཤེས་རབ་རལ་གྲིའི་རྣམ་པ། རྩོམ་པའི་ཤེས་རབ་གླེགས་རལ་འགྲེམས་པའི་རྣམ་པར་ཤར་བ། ངོ་བོ་འཕགས་པ་སྤྱན་རས་གཟིགས་སུ་མཚོན་པའི་ཕྱིར་པདྨ་དཀར་པོ་བསྣམས་པ། ཆོས་སྲིད་ལ་དབང་བསྒྱུར་བའི་གསེར་གྱི་འཁོར་ལོ་རྩིབས་སྟོང་ཅན་བསྣམས་པ། ཡང་ན་སྐུ་ཚེ་ཡུན་དུ་བརྟན་པའི་རྟེན་འབྲེལ་དུ་འཆི་མེད་ཚེ་ཡི་བདུད་རྩིས་གང་བའི་ཚེ་བུམ་བསྣམས་པ་བསྒོམ། འདི་ནི་དུས་ཕྱིས་ཞལ་ནས་གསུངས་པའི་མན་ངག་ཡིན། འོ་ལགས་སོ། ལྟ་སྤྱོད་རྣམ་པར་དག་པས་པད་ཞྭ་གསེར་གྱི་མདོག་ཅན་གསོལ་བ། ཡེ་ཤེས་ལྔ་ཡི་འོད་ཀྱི་གུར་ཆེན་ཟླུམ་པོར་བྱས་པའི་དབུས་ན་ཐབས་ཤེས། འོ་ལགས་སོ། དབྱེར་མི་ཕྱེད་པ་མཚོན་བྱེད་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའོ། མདོར་ན། སྐུ་ཡི་ད་ནམ་རྒྱུན་ང་རང་ཚོ་ཚོགས་ཞིང་སྒོམ་གྱི་རེད་བ། ད་ལྟ་ད་མདུན་དུ་རྒྱལ་བ་ཐམས་ཅད་མཁྱེན་པ་སྒོམ་དུས་འདི་སྒོམ་ཡ་དཔེ་གལ་ཆེན་པོ་རེད་དེ། སྐུ་ཡི་ཉམས་འགྱུར་རྣམ་འགྱུར། གསུང་གི་གདངས། ཐུགས་ཀྱི་འཁྱེར་སོ། ཕྲིན་ལས་ཀྱི་རོལ་པ། ཡོན་ཏན་གྱི་རྩལ་སོགས་མངོན་སུམ་མིག་གིས་མཇལ་རྒྱུ་ཡོད་པ། རྣ་བས་ཐོས་རྒྱུ་ཡོད་པ། སེམས་ཀྱིས་རྗེན་ཅེར་དུ་དྲན་རྒྱུ་ཡོད་པ་ལྟ་བུའི་ཉམས་བཏོན་ཏེ་ཡང་ཡང་སྒོམ་ཟེར། ཨོ་ད་དེ་རེད། གཉིས་པ་ལུས་དཀྱིལ་བསྒོམ་པ་ནི་གསུམ་ལས་ཟེར་ཡ། ད་འདི་བཞག་ནི་ཁྱེད་རང་ཚོ་དེ་ནས་མར་ཆབ་གསང་གི་བས་དེ་བར་ང་ཚོ་རྒྱལ་བའི་ཞལ་འདོན་རེད། དེ་ནས་འདོན་ནི་གསོལ་ཇ་བཏང་ཡ་རེད། ས་གཞི། ཡི་གེ་བརྒྱན་པ་འདི། སངས་རྒྱས་ཞིང་།